ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། སྐུ་ཞབས་སྤེན་པ་ཚེ་རིང་མཆོག་གིས་སྤྱི་ཟླ་5་པའི་ཕྱི་ཚེས་27་ཉིན་མོ་འདི་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཐུགས་འགན་བཞེས་བྱས་ད་ཆ་ཉི་མ་100་ཧྲིལ་པོ་འཁོར་བསྡད་ཀྱི་ཡོད་རེད། དུས་སྐབས་འདི་དང་བསྟུན་བྱས་འདི་ག་རླུང་འཕྲིན་ཁང་གི་ངོས་ནས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་འདས་པའི་ཉི་མ་100་རིང་གི་ལས་དོན་དང་། ལྷག་པར་དུ་ད་ལྟ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡང་འཕྲད་བཞིན་པའི་བདམས་ཐོན་སྤྱི་འཐུས་རྣམ་པ་ཚོའི་གི་དམ་འབུལ་དང་འབྲེལ་བའི་གནད་དོན་སོགས་ཀྱི་ཐོག་ལ་ཡང་དམིགས་བསལ་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། ཐོག་མ་དེ་ལ་སྲིད་སྐྱོང་མཆོག་ད་རེས་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་དང་སྦྲགས་བྱས་ངས་འཚམས་འདྲི་ཞུ་གི་ཡིན། ཨ་ནི་དེ་ནས་དང་ཐོག་དེ་ལ་ཡང་ད་ལྟ་སྲིད་སྐྱོང་མཆོག་དེ་སྔ་ང་རང་ཚོ་འོས་བསྡུའི་གནད་དོན་རེད། ད་ག་ནང་བཞིན་བར་ལམ་ཆེས་མཐོའི་ཁྲིམས་ཞིབ་ཁང་དང་གྲོས་ཚོགས་ཀྱི་གནད་དོན་བྱས་རྗེས། ད་སྤྱི་ཡོངས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་སྔ་བྱུང་མ་མྱོང་མཁན་གྱི་དཀའ་ངལ་གསར་བ་དེ་འཕྲད་པའི་གི་བརྒྱུད་རིམ་འདི་འདྲའི་ཅིག་གི་ནང་ལོགས་ལ་སྲིད་སྐྱོང་གི་ཐུགས་འགན་བཞེས་དགོས་ཡ་གི་གནས་སྟངས་དེ་ཆགས་པ་རེད། ད་ད་རེས་སྲིད་སྐྱོང་གི་ཐུགས་འགན་བཞེས་བྱས་ཉི་མ་100་འཁོར་བ་དང་བསྟུན་བྱས་འདས་པའི་ཉི་མ་100་གི་ལས་དོན་འདི་ལ་ཡ་སྡོམ་ཅིག་བསྐྱོན་པ་ཡིན་ན། ད་ཐོག་མ་ཉིད་ནས་ངས་འོས་བསྡུ་གི་སྐབས་ལ་ཞུས་ཡོད། གཙོ་བོ་དེ་མང་ཚོགས་ནང་ལོགས་ལ་འཆམ་མཐུན་དགོས་ཡ་ལ་ལས་ཀྱི་སྣེ་མོ་བ་ནང་ལོགས་ལ་འཆམ་མཐུན་དགོས་ཀྱི་རེད། དེ་བྱས་ནས་སྐབས་དེ་དུས་ཞུས་པ་ཡིན། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་བརྗེ་གི་ཡིན། རང་དབང་ཅན་གྱི་འགན་བཞེས་མཁན་ཚོ་བརྗེ་གི་ཡིན། ད་ནང་བཞིན་གྱི་གཞུང་ཁོངས་མ་ཡིན་པའི་གི་ལས་ཀྱི་སྣེ་མོ་བ་ཚོ་བརྗེ་གི་ཡིན་ཕྱིན་དེ་ཞུས་པ་ནང་བཞིན་བྱས་ནས་གཅིག་གཅིག་ལ་ཆེ་མཐོང་ལྡན་པའི་ཐོག་ནས་ཁྲིམས་ཞིབ་པ་རྣམ་པ་ཚོས་བརྗེས་པ་ཡིན། གྲོས་ཚོགས་ལ་ཞུ་དགོས་དེ་གས་དེ་ཡིག་ཐོག་ནས་ཆ་ཚང་ཅིག་བང་བསྒྲིགས་བྱས་གྲོས་ཚོགས་རང་ལ་ཕར་སྙན་སེང་ཞུ་དགོས་བསམ་པ་རེད་དེ། དེ་ད་གྲོས་ཚོགས་ཚོགས་མ་ཐུབ་པའི་རྐྱེན་བྱས་བྱས་དེ་བཞིན་བྱུང་ཡོད་མ་རེད། ད་ལྟ་ཁག་ཅིག་ཆོལ་ཁ་གསུམ་དང་རྒྱལ་ཡོངས་མང་གཙོ་ཚོགས་པ་ཁྱོན་ཡོངས་ནས་འདུག་ཕྱིན་བྱས་བྱུང་མ་སོང་མ་གཏོགས་ཅིག་ད་གཞན་པ་མང་ཆེ་ཅིག་འདུག་བྱས་པ་རེད། ཨ་ནི་བརྒྱུད་ལམ་ཁག་ཚོ་བྱས་པ་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ཡིན་བསམ་པ་དེའི་བརྒྱུད་ནས་ད་མང་ཚོགས་ལ་གོ་བརྡ་སྤྲད་ཡ་དེ་ང་ཚོ་ལས་ཀྱི་སྣེ་མོ་བ་དེ་གས་དེ་ཕར་ཚུར་འཆམ་མཐུན་ཡག་པོ་ཅིག་བྱུང་བ་ཡིན་ན། དེའི་ཤུགས་རྐྱེན་དེ་རང་བཞིན་གྱིས་མང་ཚོགས་ནང་ཐེབས་ཐུབ་ཡ་ཅིག་དང་དེ་འདྲས་ཅིག་རེ་བ་བརྒྱབ་པ་རེད་དེ། ཡིན་ནའི་ད་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་དེ་འདྲས་ཅིག་ལྷག་བསྡད་ཡོད་དུས་ཙམ་པ་ལ་ད་ང་ཚོས་བསམ་པ་ནང་བཞིན་ཅིག་ཡོང་ཐུབ་ཡོད་མ་རེད་དེ། ཡིན་ནའི་རེ་བ་དེ་ག་རེ་ཞུ་གི་ཡོད་ཟེར་ན། ད་ང་ཚོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བསམ་བློ་དེ་རྒྱ་ཆེ་ཞིག་བཏང་། ལྷག་པར་དུ་མང་གཙོ་ཟེར་དུས་ཙམ་པ་ལ་ད་ད་ལྟ་བར་དུ་ཁ་ནང་ན་ཚང་མ་ལོག་གསུངས་ནས་བཞུགས་ཡོད་རེད། དེ་གང་ཟག་གི་དབང་སྒྱུར་མ་ཡིན་པ། ཚོར་བ་ཙམ་གྱིས་མ་ཡིན་པ། རྒྱུ་མཚན་ལྡན་པའི་ཐོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་ཡིན་དུས་ཙམ་པ་ལ། ད་ལྟ་ངའི་རེ་བ་ཞུ་ཡ་དེ་ཏན་ཏན་ཚང་མ་ལོག་གི་དགོངས་པ་བཞེས་དགོས་ཡ་དང་། ལྷག་པར་དུ་ད་ལྟའི་གི་དུས་ཚོད་དེ་ལ་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱ་ནག་ལ་ཡ་ལྟ་སྟངས་དེ་ག་འདྲ་ཆགས་བསྡད་ཡོད་རེད། དེའི་རྐྱེན་བྱས་ནས་ང་ཚོ་ལ་གོ་སྐབས་གསར་པ་དེ་འདྲ་ག་རེ་ག་རེ་ཡོད་རེད། དེ་གའི་གོ་སྐབས་དེ་དམ་འཛིན་བྱེད་ཡ་གི་ཆེད་དུ་གྲོས་ཚོགས་ཚོགས་ཐུབ་དགོས་ཡ་དེ་གལ་ཆེན་པོ་དང་། ང་རང་ཚོ་ནང་ལོགས་ལ་མ་མཐུན་པ་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་སྐད་ཆ་བཤད་ས་གི་སྡིངས་ཆ་གཅིག་གི་ཐོག་ནས་སྐད་ཆ་བཤད། དེ་ནས་ད་མ་འོངས་པ་དེ་རིགས་དེ་མ་ཡོང་ཡ་ལ་ཡང་ང་ཚོ་འགྱུར་བ་ག་རེ་ཞིག་གཏང་དགོས་ཀྱི་འདུག་དེ་ཚོ་ཚང་མ་བྱེད་ཆོག་གི་རེད་ལ། དེ་དང་མཉམ་དུ་ཨ་ནི་གཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་དེ་ཚོ་གི་མཉམ་དུ་ཅིག་འགྲོ་ཐུབ་ཡ་གི་ལམ་ཁ་ཅིག་སྒང་ལ་ཡང་སླེབས་ཐུབ་ཀྱི་རེད་བསམ་ཡ་གི་རེ་བ་ཆེན་པོ་བྱེད་ཀྱི་ཡོད། བྱས་ཙང་རྒྱ་ཆེ་ས་ནས་བསམ་བློ་གཏང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་དང་མཉམ་དུ་ཁྲིམས་སྒྲིག་གཞི་དེ་དཔེ་གལ་ཆེན་པོ་རེད་མ་གཏོགས་ཁྲིམས་སྒྲིག་གཞི་བརྩི་སྲུང་མ་བྱས་པ་ཡིན་ན། ཨ་ནི་ང་ཚོ་མང་གཙོ་དེ་མིང་ཙམ་ཞིག་མ་གཏོགས་ཅིག་དོན་དག་གི་ཐོག་ལ་ཡང་མང་གཙོ་བསྡད་ཐུབ་ཀྱི་མེད་པའི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་དེ་དགོངས་པ་རྒྱ་ཆེ་ཞིག་བཞེས་ཐུབ་པ་ཡིན་ན། ང་ཚོ་དཀའ་ངལ་སེལ་མ་ཐུབ་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་ལགས། སྲིད་སྐྱོང་མཆོག་ངས་ད་ལྟ་འདི་གཅིག་བཀའ་འདྲི་ཞུ་གི་ཡིན། དཔེར་ན་ད་ལྟ་གནད་དོན་དེ་སྤྱི་བཏང་དེ་སྔ་2020་ཐམ་པའི་ལོ་ནས་བྱུང་བ་ཅིག་རེད། སྐབས་དེ་དུས་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་བརྒྱུད་རིམ་འདིའི་སྐབས་ནས་ད་གནས་ཚུལ་དེ་ཚོ་ཕྲན་བུ་ཅིག་བྱུང་བ་རེད་དེ། ད་ལྟ་གྲོས་ཚོགས་ཀྱི་དམ་འབུལ་དང་འབྲེལ་བའི་དཀའ་ངལ་འདི་ད་ང་ཚོ་ཕྱིས་སུ་འཕྲད་ཀྱི་ཡོད་རེད་བ། བསྟན་པ་ཡིན་ནའི་སྐབས་དེ་དུས་ནས་ད་ལྟའི་དཀའ་ངལ་འདི་འདྲ་ཅིག་འཕྲད་ཀྱི་རེད་བསམ་པ་དགོངས་ཡོད་ན། དེ་འདྲ་ཞིག་འཕྲད་དགོས་ཡ་ཡོད་རེད་བསམ་བསམ་ར་ཞིག་དྲན་མ་བྱུང་། སྤྱི་བཏང་གི་ད་ཅིག་ནོར་འཁྲུལ་གཅིག་འགྲོ་དུས་ཙམ་པ་ལ་ཁོ་རྒྱུ་དང་རྐྱེན་སྣ་ཚོགས་ཤིག་འཛོམས་བྱས་ཡོང་གི་འདུག་བ། ནོར་འཁྲུལ་གཅིག་བྱས་ཚར་དུས་ཙམ་པ་ལ་ད་ཁོ་གཉིས་གསུམ་བཞི་ལྔ་འདུག་བྱས་ནས་མར་འདྲེས་ནས་ཡོང་བསྡད་ཀྱི་ཡོད་རེད། དཔེར་ན། ཁྲིམས་དཔོན་འཕོ་འགྱུར་བཏང་ཡག་གི་དབང་ཚད་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། ཡིན་ནའི་བཏང་ལུགས་བཏང་སྟངས་ཀྱི་གནས་སྟངས་འདི་སྒང་ལ་སྐད་ཆ་མང་པོ་བྱུང་བ་རེད་བ། དེ་ཡིན་ཙམ་པ་ཆེས་མཐོའི་ཁྲིམས་ཞིབ་ཁང་གི་གསལ་བསྒྲགས་ཚོའི་ནང་ལོགས་ལ་གསལ་པོ་བྱས་ནས་ཞུས་བཞག་ཡོད་རེད། ཨ་ནི་ང་ཚོ་natural justice་ལབ་ནས་བཤད་ཡོང་དུས་ཙམ་པ་ལ་ད་ལྷན་སྐྱེས་ཀྱི་དྲང་བདེན་བྱས་ནས་བོད་སྐད་ནང་བསྒྱུར་གྱི་ཡོད་རེད། དྲང་བདེན་ཟེར་དུས་ཙམ་པ་ལ་རང་བཞིན་གྱི་ལྷན་སྐྱེས་ཀྱི་ག་རེ་ཡོད་རེད་ཟེར་ཡ་དེ། གཅིག་དེ་ཁྲིམས་དཔོན་རྣམ་པ་ཚོ་ལ་སྐྱོན་བརྗོད་བྱུང་ཡོང་དུས་ཙམ་པ་ལ་སོ་སོ་ལ་སྐྱོན་བརྗོད་བྱེད་མཁན་དེ་གིས་སོ་སོའི་གནད་དོན་ཐག་གཅོད་བྱེད་མི་ཆོག་ཡ་དེ་natural justice་གི་ཆ་རྐྱེན་དང་པོ་འདྲ་པོ་ཅིག་རེད། གཉིས་པ་དེ་ཕྱོགས་གཉིས་ཀྱིས་ག་དུས་ཡིན་ནའི་གནད་དོན་ག་འདྲ་ཞིག་ཐག་གཅོད་ཀྱི་ཡོད་པ་ཡིན་ནའི་དེ་ཁྲིམས་ཁང་ཡིན་མིན་སྐད་ཆ་གང་ཡང་མ་རེད། དེ་ཕྱོགས་གཉིས་ཀའི་སྐད་ཆ་ཉན་བྱས་ཐག་གཅོད་དགོས་ཡ། ད་འདི་གའི་གི་བརྒྱུད་རིམ་ཏག་ཏག་ཕྱིན་དང་མ་ཕྱིན་དང་། ཨ་ནི་དམངས་གཙོའི་ཀ་བ་གསུམ་གྱི་དབང་ཆ་ཆ་བགོས་དང་ལྗིད་སྙོམས་སྟངས་འཛིན་འདིའི་སྒང་ལ་དོ་ཕོག་ག་ཚོད་འགྲོ་གི་ཡོད་རེད་ཡོད་མ་རེད། སུའི་གི་འགན་ག་རེ་རེད། དེ་གས་དེ་དབྱེ་བ་ཡག་པོ་ཕྱེ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ད་བར་ལམ་དུ་སྐད་ཆ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དཔེར་ན། སྐབས་དེ་དུས་ཙམ་པ་ལ་གྲོས་ཚོགས་ནང་ལོགས་ལ་ཁྲིམས་དཔོན་གསུམ་ཀ་ལོ་འཕོ་འགྱུར་བཏང་པ་ཡིན་ན། ཨ་ནི་དམ་བཅའ་ཕུལ་ས་མེད་པའི་གི་གནས་སྟངས་དེ་སྤྱི་འཐུས་རྣམ་པ་ཚོས་གསུངས་འདུག་བ། གསུངས་པ་རེད་དེ། ཡིན་ནའི་གྲོས་ཚོགས་ཉི་མ་གསུམ་སྔོན་ལ་གྲོལ་བ་རེད་བ། དེ་དུས་ཙམ་པ་ནས་དམ་བཅའ་ཕུལ་ས་དེ་བསྐྱར་བཅོས་གནང་བཞག་པ་ཡིན་ན། ད་ལྟ་ཁྲིམས་དཔོན་ཚུར་ཡང་བསྐྱར་ཚུར་ཕེབས་ཡོད་དང་མེད་ཟེར་ཡ་དེ་ག་རེ་ཟེར་ན་ཐབས་ལམ་ཅིག་སྟོན་གྱི་ཡོད་རེད་བ། ད་དེ་མ་བྱས་བྱས་ད། གྲོས་ཚོགས་འཕར་མ་ཚོགས་ཡ་ལ་སྒུག་སྟེ། ད་གྲོས་ཚོགས་འཕར་མ་ཚོགས་མ་ཐུབ་པ་བྱས། གྲོས་ཚོགས་འཕར་མ་མ་ཚོགས་པའི་སྔོན་ལ་ཁྲིམས་དཔོན་གྱི་འོས་མི་གཅིག་ཀྱང་མ་རག་པའི་གི་གནས་སྟངས་འདུག་བྱུང་ཡོད་རེད། ཁྲིམས་དཔོན་རྣམ་པ་ཚོ་ཡར་ཕེབས་ཡ་དེ་ད་གྲོས་ཚོགས་ཚེས་20ལ་ཚོགས་ཡ་བྱས། དེ་ཚོགས་མ་ཐུབ། 24ལ་ཕར་འགྱངས། དེ་ཚོགས་མ་ཐུབ་པའི་གནས་སྟངས་ཅིག་གི་གཞི་ནས་ཨ་ནི་ད་ཁྲིམས་དཔོན་རྣམ་པ་ཚོ་ཡར་ཕེབས་ཡ་གི་ཐུགས་ཐག་འདུག་བྱས་ནས་གཅོད་གནང་བ་རེད་བ། གལ་སྲིད་དེ་འདྲ་ཅིག་ཕེབས་མེད་པ་ཡིན་ན་དམངས་གཙོ་ཀ་བ་གསུམ་ཀ་སྦོ་ལོག་འགྲོ་གི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་ཅིག་མང་པོ་ཅིག་ད་ཡོད་རེད། ད་དེ་གས་དེ་ད་ཕྱོགས་ཡོངས་ནས་སོ་སོ་སོའི་འགྲེལ་བཤད་རེ་རེ་བསྐྱོན་ནས་ཞུ་གི་ཡོད་རེད། དེ་ཚོ་ཐད་ཀ་དེ་དགོས་པ་ག་ཚོད་འདུག་རྒྱུ་མཚན་ག་ཚོད་འདུག་རྒྱུ་མཚན་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་དེ་ཚོ་གནས་སྟངས་དེ་ད་མང་ཚོགས་ཀྱིས་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད་ལ། ང་ཚོ་ཡིན་པ་ཡིན་ནའི་དོ་སྣང་བྱེད་བསྡད་ཀྱི་ཡོད། གནད་དོན་འདིའི་སྒང་ལ་ཡང་ང་གཞུག་གུ་ལ་ཡང་དྲི་བ་ཁ་ཤས་ཤིག་ཞུ་གི་ཡིན། དེ་ནས་ད་ལྟ་སྲིད་སྐྱོང་མཆོག་དེ་སྔ་འོས་བསྡུའི་བརྒྱུད་རིམ་སྐབས་ནས་གསུངས་པ་རེད། མ་འོངས་པ་ལ་བཀའ་བློན་རྣམ་པ་ཚོ་བསྐོ་གཞག་གནང་གྲུབ་པ་ཡིན་ན། ཨ་ནི་བཀའ་བློན་རྣམ་པ་ཚོས་ཀྱི་ལྷན་ཁང་ཁག་གི་ཐུགས་འགན་གང་བཞེས་ཡ་བྱས། སྲིད་སྐྱོང་མཆོག་གིས་རྐང་བོད་རྒྱ་འབྲེལ་མོལ་གྱི་གནད་དོན་རེད། ད་ག་ནང་བཞིན་རྒྱལ་སྤྱིའི་གཞུང་ཁག་ལ་ཡང་འབྲེལ་བ་ཞུ་ཡ། ཨ་ནི་དམིགས་བསལ་གྱིས་བོད་མིའི་སྒྲིག་འཛུགས་དང་མི་མང་བར་གྱི་འབྲེལ་བ་འདི་བཟང་དུ་བཏང་ཡ། གནད་དོན་གསུམ་པོ་འདིའི་ཐོག་ལ་ཡང་རྐང་འགན་བཞེས་ཀྱི་ཡིན་གསུངས་པ་རེད། ད་སྤྱིར་བཏང་གྲོས་ཚོགས་ཀྱི་དཀའ་ངལ་འདིའི་རྐྱེན་པས་ཀྱི་བཀའ་བློན་རྣམ་པ་ཚོ་བསྐོ་གཞག་གནང་མ་ཐུབ་བྱས། ཐོག་མའི་འཆར་གཞི་དང་དམིགས་ཡུལ་གཞིར་བཟུང་ཏན་ཏན་ཕྱག་ལས་གནང་ཡ་ལ་འགོག་རྐྱེན་འཕྲད་ཡོད་ཀྱི་རེད། ཡིན་པ་ཡིན་ནའི་ད་ང་ཚོ་མི་མང་ནང་ལོགས་ལ་མངོན་གསལ་དོད་པོ་གཅིག་དེ་ད་ལྟ་གནད་དོན་གསུམ་པོ་འདིའི་ནང་ལོགས་ནས་བོད་རྒྱ་འབྲེལ་མོལ་དང་འབྲེལ་བྱས་ནས་སྲིད་སྐྱོང་མཆོག་གིས་དེ་སྔ་ཡོད་བཞིན་པའི་གི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་དེ་ལ་ཡང་བཅོས་སྒྲིག་གནང་བྱས། ཐབས་ཇུས་གཏན་འཇགས་ཚོགས་ཆུང་ཞིག་བཙུགས་གནང་བ་རེད། ཚོགས་ཆུང་དེ་ལ་ཡང་སློབ་སྟོན་གནང་མཁན་གནད་ཡོད་མི་སྣ་རྒན་པ་གསུམ་བསྐོ་གཞག་གནང་བཞག་འདས་པའི་ཉི་མ་100འདིའི་ནང་ལོགས་ལ་སྲིད་སྐྱོང་མཆོག་ནས་ད་རེས་ཚོགས་ཆུང་དེ་བཙུགས་ཐུབ་པ་ཙམ་མ་ཡིན་པ་ཡང་རྣམ་པ་ཚོ་ཚོགས་འདུ་ཚོགས་ཡ་ར་དེ་འདྲས་བྱུང་ཡོད་ན། དེ་འདྲས་བྱུང་ཡོད་པ་ཡིན་ན་སློབ་སྟོན་པ་རྣམ་པ་གསུམ་གྱི་ངོས་ནས་ད་རེས་བཅོས་སྒྲིག་གནང་པ་འདི་ལ་ཡང་དགོངས་ཚུལ་དང་ཡང་ལམ་སྟོན་ར་ཞིག་ག་རེ་ཕེབས་ཡོད་ན། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ལབ་རེད་བ། ཚོགས་མི་16 17ཆགས་ཡོང་དུས་ཙམ་པ་ལ་ཁོ་ཚོགས་ཆུང་ཆགས་ཀྱི་མི་འདུག་ཚོགས་ཆེན་ཆགས་འགྲོ་གི་འདུག་གཉིས་ནས་ཁོ་ཚོགས་མི་མང་པོ་བྱུང་དུས་ཙམ་པ་ལ་ཚོགས་འདུ་གཅིག་ཚོགས་དགོས་ཀྱི་ཡོད་པ་ཡིན་ནའི་ད་འཛམ་བུ་གླིང་ས་ཕྱོགས་ག་བ་ག་ས་ནས་ཡིན་དུས་ཙམ་པ་ལ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་འགྲོ་ཡ་དང་། ཚོགས་འདུའི་གལ་ཆེ་ཆུང་དེ་ཚོགས་མི་སུ་སུ་ཡོང་ཡོད་མེད་དེ་ལ་བལྟས་བྱས་ཧ་གོ་འགྲོ་ཡ་གི་གནས་སྟངས་དེ་འདྲ་མང་པོ་ཞིག་ཡོང་གི་འདུག་ཨ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་གི་ད་ཐབས་ཇུས་སྒྲིག་ཡ་དེ་ལོ་གཅིག་ནང་ལོགས་ལ་ཚོགས་ཆུང་ཐེངས་མ་གཅིག་གཉིས་འཛོམས་ཀྱི་སྐད་ཆ་དེ་ཆགས་ཀྱི་ཡོད་མ་རེད། ཁོ་ཉིན་རེ་ཉིན་རེ་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ། འདི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཞིག་བཙུགས་བཞག་པ་ཡིན་ན་དེས་མི་ཉུང་ཉུང་ཅིག་བྱས། ཡིན་ནའི་རྗེས་སུ་ང་ཚོ་ཅིག་ད་བོད་རྒྱའི་དཀའ་རྙོག་གི་ལས་རིམ་འདི་ཅིག་འགྲོ་ཐུབ་པ་ཡིན་ན་དེ་ལ་དཔག་པའི་གི་ཡང་ཆེ་རུ་ག་འདྲས་བཏང་དགོས་ཀྱི་འདུག་འོ་འདི་འདྲའི་སྲིད་ཇུས་འདྲ་བོ་ཅིག་རེད། དེ་ལ་ཡ་ད་ལྟ་བར་དུ་འགྲིག་འདུག་ཟེར་མཁན་འདྲ་བོ་ཞིག་མ་གཏོགས་ཅིག་གིས་འགྲིག་མི་འདུག་ཟེར་མཁན་དེ་འདྲའི་གས་གོ་མ་སོང་། དེ་ཡིན་དུས་ཙམ་པ་འདིའི་གི་ལས་དོན་བྱེད་ཕྱོགས་འདིའི་ཐོག་ནས་ང་ཚོ་ཏོག་ཙམ་ཞིབ་ཚགས་སུ་འགྲོ་ཐུབ་ཡ་དང་དུས་ཚོད་མང་ཙམ་བཏང་ཐུབ་ཡ། ཚོགས་ཡ་འགོ་བཙུགས་ཟིན་པ་རེད། འགོ་བཙུགས་པ་གཅིག་པོ་ཚད་ཀྱི་མ་རེད། ང་ཚོ་སློབ་སྟོན་པ་རྣམ་པ་ཚོ་ཡིན་པ་ཡིན་ནའི་སྐབས་དང་དུས་སོ་སོ་སོ་ལ་ཡ་ཞལ་པར་ཕུལ་བྱས་ཆུ་ཚོད་1-2་གོ་བསྡུར་ཞུ་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་ད་ལྟ་རྒྱ་ནག་ངོས་ནས་ཡིན་པ་ཡིན་ནའི་བརྡ་ལན་འདྲ་བོ་དེ་འདྲ་གཅིག་གཉིས་ཚུར་ཚུར་འབྱོར་ཡོང་གི་འདུག་དེ་ཚོ་ཕྲན་ག་ད་ང་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད། བང་འདྲ་བོ་ཞིག་ག་འདྲས་སྒྲིག་དགོས་ཀྱི་ཡོད་མེད། དེ་ཚོ་ཕྲན་ག་དེ་བང་སྒྲིག་དང་སྒྲིག་བཞིན་པ་རེད། ད་ཞིབ་ཕྲ་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ཟེར་ཡ་དེ་ད་ལྟ་ཞུ་ཡ་སྔ་དྲགས་རེད་བསམ་གྱི་འདུག་སྤྱིར་བཏང་ད་ལྟ་ཚོགས་ཆུང་དེའི་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་ཚོགས་མི་ཚང་མ་ལོག་སྒྲིག་འཛུགས་རང་གི་སྲི་ཞུ་ལས་བྱེད་ཆགས་བསྡད་ཀྱི་འདུག་ཁོང་ཚོ་ལ་ཡང་ད་ལྟ་བར་དུ་ཡང་ལམ་སྟོན་ར་ཅིག་ག་རེ་གནང་ཡོད་རེད། བོད་རྒྱའི་དཀའ་རྙོག་འདི་མཐར་ཐུག་གི་ཐབས་ལམ་ཞིག་མ་རྙེད་བར་དུ། ང་ཚོ་བོད་མི་ཚོའི་ངོས་ནས་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ན་བོད་ནང་ཡོད་མཁན་བོད་མི་ཚོ་སྐུ་ཚབ་བྱས་བྱས་དེ་མགྲིན་ཚབ་པ་ཡིན་ཟེར་ལབ་ཀྱི་ཡོད་རེད། དེ་བཞིན་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་དོན་དྲིལ་བསྒྲགས་བྱེད་ཡ་དེ་མུ་མཐུད་ནས་བྱས་བསྡད་ཀྱི་རེད་མ་གཏོགས་ཅིག་གིས་རྒྱ་ནག་གཞུང་གི་ངོས་ནས་ཅིག་འདོད་པ་རང་བསྟུན་བྱས་བྱས་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཡ་ཡོད་མ་རེད། ཕྱོགས་གཅིག་ནས་སྐད་ཆ་ཡང་མིན་ན་སྐད་ཆ་བཤད་ཀྱི་ཡིན་ཟེར་ཡ་ཅིག་འགོ་བཙུགས་དགོས་ཀྱི་རེད། དེ་མིན་པ་ལ་ཡ་ཁྱེད་རང་ཚོ་གཅིག་བྱས་གཉིས་བྱས་ཟེར་ཡ་ཚོ་ང་ཚོ་ཏག་ཏག་བསྡད་ཡ་ཡོད་མ་རེད་ལ། དེ་ང་ཚོ་བྱེད་ཤེས་ཀྱི་མ་རེད། དེ་ཡིན་དུས་བོད་ནང་ལོགས་ལ་དངོས་ཡོད་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་ཚོ་ཚང་མ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། དེ་ཞིབ་འཇུག་བྱེད་ཡ་གི་ཆེད་དུ་ད་བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ལ་ཡ་ཡང་བསྐྱར་བསྒྱུར་བཅོས་བྱེད་དགོས་ཡ་དང་། ད་ནང་བཞིན་གྱི་ད་བོད་ནང་ལོགས་གནས་ཚུལ་མཁོ་སྒྲུབ་བྱེད་ཡ། ད་ནང་བཞིན་གྱི་རྒྱལ་སྤྱིའི་ནང་ལོགས་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དོན་གཅོད་རྣམ་པ་ཚོས་སོ་སོ་སོའི་ས་ཁུལ་ལ་ཡ་གནས་ཚུལ་ག་རེ་ག་རེ་ཆགས་ཀྱི་འདུག་དེ་ཚོ་གཞི་ལ་བཞག་དེ་གཉིས་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་འདི་སྤུངས་ས་འདི་ད་སྲིད་བྱུས་ཉམས་ཞིབ་ཁང་ཆགས་ཀྱི་ཡོད་རེད། སྲིད་བྱུས་ཉམས་ཞིབ་ཁང་གིས་ང་ཚོའི་ ཉམས་ཞིབ་པ་ཚོས་ད་འདིའི་སྒང་ལ་ཡང་དཔྱད་པ་བྱས་འདུག་བྱས་པ་ཡིན་ན་ང་ཚོ་ཚད་ལྡན་ཞིག་ཡོང་ཐུབ་ཀྱི་ཡོད་རེད། འདིའི་སྒང་ལ་ད་ཆབ་སྲིད་དྲུང་ཆེ་གཅིག་བཀའ་དྲུང་ཡིག་ཚང་ནང་ལ་བཞག་བྱས། འབྲེལ་ཡོད་དེ་གས་དེ་ཆ་ཚང་ཅིག་བཞག་བཞག་པ་ཡིན་ན། ག་ཟེར་ན་ད་ལྟ་སྐབས་ཐོག་གི་ད་ག་རང་ཕྱག་ལས་གནང་བཞུགས་ཀྱི་ཡོད་རེད་བ། དངོས་སུ་ག་རེ་ཡོང་གི་ཡོད་པ་བོད་ཕྱི་ལོགས་ཉམས་ཞིབ། བཀའ་དྲུང་ཡིག་ཚང་ལ་ཡང་ད་གསང་གནས་དང་ནང་གནས་དང་དེ་འདྲའི་གནས་ཚུལ་མང་པོ་ཅིག་ང་ཚོ་སྐབས་དང་དུས་སོ་སོ་སོ་ནས་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ལ་གཞི་བཞག་ཡ་དང་འདུག་བྱས་བྱས་བྱས་པ་ཡིན་ན་ནི་སྲིད་སྐྱོང་རང་གི་དེ་འགན་ཞིག་འཁྱེར་བྱས་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་དོན་ཚན་གསུམ་ནང་ལོགས་ནས་གཅིག་གལ་ཆེ་ཤོས་དེ་འདི་ཆགས་བསྡད་ཀྱི་ཡོད་དུས། ད་འདི་སྒང་དུས་ཚོད་གང་མང་མང་བཏང་ཡ་དང་མི་ལ་འབྲེལ་བ་བཟོ་ཡ་དང་། ད་ད་ལྟའི་སྒྲོམ་གཞིའི་ནང་ལོགས་ལ་དྲུང་ཆེ་རྣམ་པ་བཞི་ཡོད་རེད། དེའི་སྒང་ལ་སློབ་སྟོན་རྣམ་པ་གསུམ་ཡོད་རེད། ཡིན་ནའི་ང་ཚོ་གོ་བསྡུར་བྱེད་ས་དཔེ་མང་པོ་ཡོད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་ཅན་ཡིན་ནའི་རེད། ལྷག་པར་དུ་བོད་རྒྱའི་གི་དཀའ་རྙོག་སྒང་ལ་ཡང་བསམ་བློ་བཏང་བསྡད་མཁན་དང་། དུས་རྒྱུན་དུ་ནས་བསམ་བློ་བཏང་བསྡད་མཁན་དང་། བསམ་ཚུལ་གསུང་ཡ་ཡོང་མཁན་དེ་ཚོ་དྲན་ག་དེ་ལ་ད་ཕལ་ཆེར་ཕལ་ཆེར་ད་ངས་རྫུན་རང་ཆགས་ཀྱི་མ་རེད། དགོང་དག་མང་ཆེ་བ་ཅིག་ངས་དགོང་དག་མཚན་མང་ཆེ་བ་ཅིག་དེ་ཚོའི་ཐོག་ལ་ཡ་ཕར་ཚུར་འབྲེལ་བ་བྱས་བྱས་ཞལ་པར་ཕུལ་བྱས་གཏིང་ཟབ་པོ་བྱས་ནས་ལྟ་བསྡད་ཀྱི་ཡོད་ལ། ཨ་ནི་ལྷག་པར་དུ་ང་ཚོའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་དེ་ད་ལས་རིམ་བང་སྒྲིག་དང་སྒྲིག་བཞིན་པ་འདྲ་བོ་ཆགས་བསྡད་ཡོད། བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་དང་འབྲེལ་བྱས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། དེ་སྔ་འོས་བསྡུའི་བརྒྱུད་རིམ་སྐབས་ལ་ཡ་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདིའི་ཐོག་ལ་ཡ་གོང་ས་མཆོག་གིས་མཛད་འགན་ཅིག་ཏན་ཏན་བཞེས་གནང་གི་རེད། འདི་མ་བཞེས་པ་ཡིན་ན་གནས་སྟངས་འདི་ཁག་པོ་རུ་ཆགས་བསྡད་ཀྱི་རེད་ཟེར་བྱས་ནས་གསུངས་པ་རེད། ད་ད་ལྟ་བར་དུ་སྲིད་སྐྱོང་གི་ཐུགས་འགན་བཞེས་བྱས་ཉི་མ་100་འདིའི་ནང་ལོགས་ལ་གོང་ས་མཆོག་དང་མཇལ་མོལ་གང་ལ་གང་འཚམ་ཅིག་བྱུང་བ་རེད། བོད་རྒྱ་འབྲེལ་མོལ་གྱི་གནད་དོན་འདིའི་ཐོག་ལ་གོང་ས་མཆོག་ནས་ལམ་སྟོན་ག་རེ་ར་ཞིག་ཕེབས་ཡོད་ན། ཕོ་བྲང་ནས་འགན་བཞེས་མཁན་དམིགས་སུ་བཀར་ནས་བཙུགས་བཞག་ཡོད་རེད། ད་འདི་ང་ཚོའི་བསམ་བློའི་ནང་ལོགས་ལ་གཅིག་དེ་འགྲོ་ལུགས་འགྲོ་སྟངས་ཅིག་ཚད་ལྡན་ཅིག་བཟོ་དགོས་ཀྱི་འདུག་ཁྱོན་ཡོངས་ནས། བོད་རྒྱ་འབྲེལ་མོལ་སྐོར་ལ་ཡིན་ནའི་རེད། དགའ་ལྡན་ཕོ་བྲང་དང་ལས་ཁུངས་དང་བཀའ་དྲུང་ཡིག་ཚང་བར་ལ་འབྲེལ་བ་བཞག་སྟངས་ཡིན་པ་ཡིན་ནའི་ང་ཚོ་གང་ཟག་སྒེར་སོ་སོ་ངོ་ཤེས་དང་དེ་འདྲ་མ་ཡིན་པ་བྱས་བྱས་གནད་དོན་ག་རེའི་ཐོག་ལ་ཨ་ནི་བཀའ་དྲུང་ཡིག་ཚང་གི་དྲུང་ཆེ་སུ་ལ་འབྲེལ་བ་བཞག་དགོས་རེད། དེ་གའི་ཆ་ཚང་ཅིག་ཁ་སང་ང་ཚོ་བཀའ་མོལ་བྱུང་བ་རེད། བཀའ་མོལ་བྱུང་རྗེས་མར་བཀའ་ལན་ཡང་ཕེབས་གྲུབ་སོང་། དེ་ཡིན་དུས་ཙམ་པ་ཕོ་བྲང་ནས་བོད་རྒྱ་འབྲེལ་མོལ་འགན་འཁྱེར་མཁན་དེ་བསྐོ་བཞག་གནང་བཞག་ཡོད་རེད། དེ་དང་མཉམ་དུ་ང་ཚོ་བོད་རྒྱ་འབྲེལ་མོལ་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་བསྡུར་ཞུ་དགོས་ཡ་དང་དེ་ཚོ་ཆ་ཚང་ཅིག་ཞུ་བསྡད་ཀྱི་ཡོད་རེད། ད་མ་འོངས་པ་གལ་སྲིད་རྒྱ་ནག་ངོས་ནས་དངོས་གནས་དྲང་གནས་ཀྱི་ཅིག་བོད་པའི་དཀའ་རྙོག་འདི་དཀའ་རྙོག་ཡིན་པར་ངོས་འཛིན་བྱེད་ཡ་དང་། དེ་སེལ་དགོས་ཡ་ཡིན་པ་ཅིག་ཆོད་སེམས་ཅིག་ཡོད་པ་ཡིན་ན། ད་ང་ཚོའི་ངོས་ནས་སུས་བྱེད་ཀྱི་རེད་ཟེར་ཡ་སྐད་ཆ་དེ་ཡོང་གི་རེད། ད་སྐབས་དེ་དུས་ཙམ་པ་ལ་ཡང་ད་དམིགས་བསལ་སྐུ་ཚབ་བསྐོ་ཡ་དང་དེ་གས་ཆགས་ཡོང་གི་ཡོད་དུས། དེ་ངེས་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་བོ་འཛིན་པའི་ཐོག་ནས་ཨ་ནི་དགོངས་སྐོར་ཞུ་གི་ཞུ་གི་བྱས་བྱས་ཨ་ནི་ཕོ་བྲང་ནས་མཛད་འགན་བཞེས་དགོས་ཡ་དང་། ད་ནང་བཞིན་གྱི་བཀའ་ཤག་ནས་དབུ་འོག་དཔུང་འདེགས་ཞུ་དགོས་ཡ་གི་གནད་དོན་མང་པོ་ཞིག་ཡོང་གི་རེད། དེ་ཡིན་ཙམ་པ་དེ་ཏན་ཏན་རྒྱལ་བ་རིན་པོ་ཆེ་གིས་མཛད་འགན་བཞེས་གནང་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་དེ་ཚོའི་ཐོག་ལ་ད་རྩ་བ་ཉིད་ནས་མང་ཚོགས་ངོས་ནས་ད་ཐུགས་ངལ་རྩ་བ་ཉིད་གནང་མི་དགོས་ཡ་ཅིག་ག་རེ་ཟེར་ན་ཁ་སང་སྔོན་མ་ནས་ངས་ཞུས་ཡོད། ང་ཚོའི་ལས་ཀ་ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཡ་སྒང་ལ་ཡང་རྒྱལ་བ་རིན་པོ་ཆེའི་དགོངས་པ་གཙོ་བོ་གཞིར་བཞག་བྱས་ལས་ཀ་བྱེད་ཀྱི་ཞུས་པ་ནང་བཞིན་བྱས་ནས་ད་ལྟའི་བོད་རྒྱའི་འབྲེལ་མོལ་དང་འབྲེལ་བ་ཡོད་པའི་གི་གཏན་འཇགས་ཐབས་ཇུས་ཚོགས་ཆུང་དེའི་ང་ཚོ་ཚོགས་འདུ་ཚོགས་དགོས་ཡ་ཚོ་ཚོགས་ཡོད། ཡང་གཞན་པ་ཚོགས་འདུ་ཚོགས་དགོས་ཡ་དེ་འདྲའི་ཚོགས་ཡོད། ད་ལྟ་རེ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 ་བྱས་ནས་ཚང་མ་ཡོངས་གྲགས་བཤད་བསྡད་པ་ཡིན་ན་ཕན་ཐོགས་གང་ཡང་ཡོང་ས་མ་རེད། དེ་ཚོའི་ལས་ཀ་དེ་ཚོ་ཧྲ་ཏག་ཏག་ཕྱིན་འགྲོ་བསྡད་ཡོད། ལགས་སོ། ད་ལྟ་རྒྱལ་སྤྱིའི་འབྲེལ་ལམ་འདི་དོན་ཚན་ཆེ་ཁག་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བ་ཡོད་པའི་ཐོག་ནས་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལི་ལ་ཡང་འཚམས་གཟིགས་ཅིག་ཕེབས་པ་རེད། སྐབས་དེ་དུས་གནད་ཡོད་མི་སྣ་སུ་ར་ཞིག་མཇལ་འཕྲད་བྱུང་ཡོད་རེད། གནད་དོན་གཙོ་བོ་རོ་ཅིག་ག་རེ་ཐོག་ལ་ཡང་གྲོས་བསྡུར་བྱུང་ཡོད་ན། ད་ཁ་སང་ཕྱི་ཟླ་6་པའི་ནང་རེད། འགན་འཁྱེར་བྱས་དུས་ཚོད་ཞེ་དྲག་འགྲོ་ཡོད་མ་རེད། གནད་ཡོད་མི་སྣ་ཚོ་མཇལ་བྱས་ཁོ་རང་ཚོ་ང་ཚོ་གནས་ཚུལ་ཕར་ཞུས་པའི་སྐབས་ལ་ཡང་ཨ་ནི་ང་ཚོའི་གི་བསམ་བློ་འཁྱེར་སོ་དང་ཅིག་ལས་གཞི་མར་བང་སྒྲིག་བྱས་པ་སྲིད་ཇུས་འཛིན་སྟངས་ཚོ་ཁ་གསལ་པོ་ཞེ་པོ་ཞིག་འདུག་དེ་ཡག་པོ་ཞེ་དྲག་རེད། ཨ་ནི་ང་ཚོ་ཕན་ཚུན་ཕར་ཚུར་འབྲེལ་བ་བཞག་ཡ་དང་མཐུན་འགྱུར་ཞུ་ཡ་ཚོ་སྒང་ལ་དེ་བྱེད་ཀྱི་ཡིན་ཟེར་བྱས་བྱས། དེའི་མཐོ་རིམ་མི་སྣ་ཤ་སྟག་འདྲ་བོ་ཞིག་དང་བྱེ་བྲག་གི་རེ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 ་ད་ཞུ་མ་དགོས་བྱས་ན་བསམ་སོང་། དེ་འདྲའི་གལ་སྲིད་ཞུ་ཆོག་ཡ་ཅིག་ཡིན་པ་ཡིན་ན་སྐབས་དེ་དུས་ནས་ང་ཚོ་ཡོངས་གྲགས་བཟོས་བཞག་པ་ཡིན་ན་འགྲིག་གི་ཡོད་རེད། དེ་ཚོ་ཁག་ཅིག་དེ་ང་ཚོས་ད་ཞེ་པོ་ཅིག་གི་ངོམ་བྱས་ཕྱི་བསྒྲགས་བྱས་བྱས་འདུག་བྱས་བསྡད་པ་ཡིན་ན་ཕན་པ་ལས་གནོད་པ་ཡོང་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ལགས་སོ། ད་ལྟ་རྒྱལ་སྤྱིའི་འབྲེལ་ལམ་འདི་དང་འཕྲོས་བྱས་དེ་སྔ་ཁེ་ན་ཌའི་གྲོས་ཚོགས་འཐུས་མི་རེད། ད་ནང་བཞིན་ཨ་མི་རི་ཀའི་གི་གནད་ཡོད་མི་སྣ་ཁག་ཅིག་དང་ལྷན་དུ་དྲ་ཐོག་ནས་རྣམ་པ་ཚོ་ཚོགས་འདུ་ཅིག་ཚོགས་པ་རེད། དེ་མ་ཡིན་པའི་གི་ཡང་སྲིད་གཞུང་གཞན་པ་མཉམ་དུ་ད་ལྟ་འདས་པའི་ཉི་མ་100་འདི་ནང་ལོགས་ལ་འབྲེལ་བ་ར་བྱུང་ཐུབ་པ་ཡིན་ན། ད་ལྟ་ཡུ་རོབ་ནང་ལ་ང་ཚོ་ཕར་འགྲོ་ཡ་གི་ལས་རིམ་བང་སྒྲིག་བསྡད་ཀྱི་ཡོད། ཕྱི་ཟླ་10་པའི་ནང་ཅེཀ་རི་པབ་ལིག་དང་། ད་ཕྱི་ཟླ་11་ནང་ད་ལྟ་ཨི་ཊ་ལི་དང་། ཨ་ནི་ཕར་སུད་སི་རེད། ད་ནང་བཞིན་དབྱིན་ཇིའི་ལུང་པ་དང་དེ་ཚོ་ལ་ཕར་འགྲོ་ཡ་གི་བང་ཞིག་སྒྲིག་བསྡད་ཀྱི་ཡོད། ཨ་ནི་ཨ་རི་ལ་ཡིན་པ་ཡིན་ནའི་དྲུང་གཞོན་ཟེར་བ་རེད། ཁོང་ཚོའི་གི་གོ་གནས་དེ་ཨན་ཌར་སེ་ཀེ་ཊ་རི། ཁོང་ད་གཏན་འཁེལ་ཚར་བ་རེད། དེ་ནས་ཅིག་བོད་དོན་དམིགས་བསལ་འབྲེལ་མཐུད་པ་ཡི་མཚན་གནས་དེ་ཁོང་ལ་གནང་བའི་རྗེས་ལ་ཡ་ཨ་ནི་ཕར་ཅིག་ཨ་རི་བཅར་བྱས་ང་ཚོ་ཕར་ཚུར་དངོས་སུ་མཇལ་ནས་ བཀའ་མོལ་ཞུ་ཡག་གི་ཕང་འགྲོ་གི་འདུག་ཕྱིན་འགྲིག་བསྡད་ཀྱི་ཡོད། ཨ་ནི་ཡང་ལུང་པ་ཁག་ཅིག་ལ་ད་ལྟ་འབྲེལ་བ་ཞུ་སའི་རག་མི་འདུག་ནད་ཡམས་དེའི་རྐྱེན་བྱས་བྱས་ད་ནད་ཡམས་དེ་ཕྲན་བུ་ཕྲན་བུ་མར་ཞི་འཇགས་བྱུང་བ་ཡིན་ན་ད་དངོས་སུ་རང་ཕར་བཅར་བྱས་མི་དང་མི་ཐུག་བྱས་ཨ་ནི་ང་ཚོ་ལས་རིམ་ཕང་འགྲིག་ཡག་ཚོ་སྒང་ལ་ཤུགས་རྒྱབ་ཡ་ཡིན། སྲིད་སྐྱོང་མཆོག་གིས་རྐང་འགན་བཞེས་ཀྱི་དོན་ཚན་གསུམ་པ་དེ་བོད་མིའི་སྒྲིག་འཛུགས་དང་མི་མང་བར་ལ་ཡང་འབྲེལ་བ་དེ་བཟང་དུ་བཏང་ཡ་དེ་ཆགས་བསྡད་ཀྱི་ཡོད་རེད། འདས་པའི་ཉི་མ་100་འདི་ནང་ལོགས་ལ་སྲིད་སྐྱོང་མཆོག་ནས་དེའི་ཐོག་ལ་ག་རེ་ར་ཅིག་གནང་ཐུབ་ཡོད་པ་ཞིག་ངོས་འཛིན་གནང་གི་ཡོད་ན། ད་ད་ལྟ་གསར་འགོད་ཐུག་འཕྲད་དང་དེ་འདྲའི་ད་ཐེངས་མ་གཉིས་ཤིག་ཞུས་པ་རེད། འདིའི་བརྒྱུད་ནས་ད་མང་ཚོགས་ལ་ཡང་གོ་རྟོགས་ཅིག་བྱུང་བསྡད་ཡོད་རེད། དེའི་བརྒྱུད་ལམ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། མང་ཚོགས་ལ་འབྲེལ་བ་ཞུ་དགོས་ཟེར་དུས་ཡིན་གཅིག་མིན་གཅིག་དངོས་སུ་ཐུག་དགོས་ཡ་གི་གནས་སྟངས་གཅིག་པོ་མ་རེད་བ། འདི་བརྒྱུད་ལམ་ཁག་ནས་རེད། འོས་བསྡུའི་སྐབས་ནས་ཕྱིན་ནས་ཁས་ལེན་ཅིག་བྱས་ཡོད་རེད། ད་ས་གནས་ལ་ཕྱོགས་བསྐྱོད་འགོ་བཙུགས་ཡ་ཅིག་བྱས་པ་ཡིན་ན་དེ་དང་པོ་དེ་ལ་དྭགས་འགྲོ་གི་ཡིན་བྱས་རྗེས་ཁ་སང་ཉི་མ་8་དང་ཕྱེད་ཀ་ནང་ལོགས་ལ་ཡང་ད་ལ་དྭགས་ལྕོག་ལམ་དང་བྱང་ཐང་གི་འབྲོག་ས་རེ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 ་བྱས་བྱས་མ་ཆད་པ་བྱས་ནས་ཕྱིན་པ་ཡིན། མི་མང་གང་ཡོང་ཡོང་ཐུག་པ་ཡིན། གྲོང་སྡེ་ལ་མ་བཅར་སྔོན་ལ་ཡང་ཁོ་རང་ཚོའི་ས་གནས་ཀྱི་ལས་ཀྱི་སྣེ་མོ་བ་འདི་གའི་ཚང་མ་མཉམ་དུ་ཚོགས་འདུ་ཚོགས་བྱས་ཆུ་ཚོད་6་རིང་ལ་ཚོགས་འདུ་ཚོགས་པ་ཡིན། ས་གནས་ག་པར་ཕྱིན་པ་ཡིན་ནའི་དྲི་བ་མ་རྫོགས་ཀྱི་བར་དུ་འགྲོ་གི་ཁོ་རང་མེད་ཟེར་ལབ་པ་ཡོད། དེ་གཞི་བཟུང་བྱས་ནས་ཁོ་རང་ཚོའི་གི་ད་དྲི་བ་ག་རེ་ཡོད་པ་ཡིན་ནའི་ཆ་ཚང་ལ་ལན་བརྒྱབ། ཁོ་རང་ཚོའི་གི་བདེ་བ་སྡུག་བསྔལ་ཆ་ཚང་རེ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 ་བྱས་ནས་མར་ཐོ་བརྒྱབ་བྱས་མཇུག་སྐྱོང་བྱེད་དགོས་ཡ་ཚོ་བྱས་པ་ཡིན། ཨ་ནི་ཁོ་རང་ཚོས་ད་ལྟ་ང་ཚོ་ཕ་གིར་བཅར་བའི་སྐབས་ལ་ང་སྒེར་སྤེན་པ་ཚེ་རིང་ཞེ་པོ་འཇོན་པོ་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་ཁོ་རང་ཚོས་གི་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཞེ་པོ་ཞུ་གི་ཡོད་པའི་ཆ་ནས་ད་རིང་ཁྱེད་རང་ཚོས་གི་ནི། རྒྱལ་བ་རིན་པོ་ཆེ་གི་འོག་ལ་ཡ་ད་མི་ལས་ཀ་བྱེད་མཁན་གཙོ་བོ་དེ་ཡོང་གི་ཡོད་རེད་ཟེར་གྱི་འདུག་ཟེར་ནས་ཁོ་རང་ཚོའི་སྣེ་ལེན་ཞུ་ཡ་རེད། རྣམ་འགྱུར་བསྟན་སྟངས་རེད། གང་ཅིའི་ཐོག་ནས་ཧང་སང་ཡ་ཅིག་ཆོས་ཚོགས་ཀྱི་ངོས་ནས་རེད། དགོན་ཚོགས་ཀྱི་ངོས་ནས་རེད། ཨེ་པེག་སི་བོ་ཌི་གི་ངོས་ནས་རེད། ད་ནང་བཞིན་བྱས་ནས་ཅིག་གྲོས་ཚོགས་འཐུས་མི་ད་ལྟ་རྣམ་རྒྱལ་ལགས་ཁོང་རེད། དེ་ནས་DC་རེད། ཨ་ནི་ཅིག་གསོ་བ་རིག་པ་རེད། དེ་ནས་ཀའུན་སིལ་གྱི་ཅེར་མེན་དང་ཀའུན་སི་ལར་དེ་ག་ཚང་མ་ད་ག་ཝར་ནར་མ་གཏོགས་ཅིག་གི་ད་རིང་འབྲེལ་ཡོད་ཚང་མ་མཇལ་བ་ཡིན། ཁོ་རང་ཚོའི་ངོས་ནས་ད་སྔས་མ་ཡིན་ན་ང་ཚོ་ལ་དྭགས་བོད་ཟེར་དེ་བསམ་ཚུལ་ཡོད་རེད། ད་ང་ཚོ་བོད་བུ་སྤུན་ནང་བཞིན་ཡིན་ད། ང་ཚོའི་ལ་དྭགས་མི་མང་ལ་ཡང་ག་ཚོད་བྱེད་ཐུབ་པ་ནང་བཞིན་བྱས་ནས་བོད་པ་ཚོ་ལ་མཐུན་འགྱུར་གཅིག་པ་བྱ་ཡག་གི་རེ་བ་ཡོད་ཟེར་ནས། དཔེར་ན་ཨ་གླིང་གྲོང་སྡེ་དྲུག་པ་བདུན་པ་བརྒྱད་པ་དགུ་པ་ཡོད་ས་ནས་བྱས་ནས་ལམ་ཁ་འདིང་ཡག་འགོ་བཙུགས་འདུག་ལམ་ཁ་ཟུར་ལ་གློག་ཁྲིད་ཡག་འགོ་བཙུགས་འདུག་ད་ནང་བཞིན་ནང་འཁྲིས་ལ་ཆུ་ཁྲིད་ཡག་འགོ་བཙུགས་འདུག་དེ་འདྲ་བྱེད་དུས་ད་སྔས་མ་དང་མ་འདྲ་བའི་གི་ཁོང་ཚོ་ཡུ་ནི་ཡན་ཊེ་རི་ཊོ་རི་ད་རྒྱ་གར་དབུས་གཞུང་གི་ཐད་ཀར་གྱི་འཛིན་སྐྱོང་འོག་ལ་སླེབས་པའི་རྗེས་སུ་ནི་རོགས་དངུལ་ཚོ་གའི་དབུས་གཞུང་ནས་མང་ཕྱིན་ཡོད་རེད། དེ་ཁོ་རང་ཚོ་ཡུལ་མི་གཅིག་པོ་མ་ཡིན་པ་བྱས་བྱས་བོད་པ་ཚོ་ལ་མཐུན་རྐྱེན་སྦྱར་གྱི་ཡིན་ཞེས་ནི་ཞལ་བཞེས་ཟབ་མོ་གནང་གི་འདུག་ད་དེ་ཡང་ཁོ་ཚོས་དེ་འདྲ་གནང་གི་འདུག་ཞུས་བྱས་ཁོ་ཚོ་གཅིག་པོ་ལ་རེ་བ་བཅོལ་བསྡད་ཡ་དེ་ནི་མ་རེད་པ། ང་རང་ཚོ་མི་མང་ངོས་ནས་བྱེད་དགོས་ཀྱི་རེད། བོད་མིའི་སྒྲིག་འཛུགས་ངོས་ནས་བྱེད་དགོས་ཀྱི་རེད། འདོད་པ་ལྟ་བ་ཡིན་ད་འདོད་པ་རྫོགས་ཡ་ཡོད་མ་རེད་པ། ཡིན་ནའི་དགོས་མཁོ་ངོ་མ་དེ་ག་རེ་ཆགས་ཀྱི་འདུག་ཨ་ནི་ང་ཚོ་ལ་གནས་སྟངས་དེ་འདྲ་ཅིག་འོག་ནས་གོ་སྐབས་ག་རེ་འདུག་ད་དཀའ་ངལ་ཆེ་ཤོས་ག་རེ་འདུག་དཀའ་ངལ་ཆེ་ཤོས་དེ་དཔེར་ན་ད་ས་ཆ་ཆགས་འགྲོ་གི་འདུག་བ། ད་འདིའི་འཆར་གཞི་འདི་ལོ་10་15་སྔོན་ནས་བཏིང་ཐུབ་ཡོད་ན། སྐབས་དེ་དུས་བོད་པ་ལ་ས་ཆ་ཡག་པོ་ཡོད་རེད། ད་ད་ལྟ་མི་མང་དང་སྒྲིག་འཛུགས་ཀྱི་འབྲེལ་བ་འདི་དང་འཕྲོས་བྱས་ནས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་གྲོས་ཚོགས་ཀྱི་དཀའ་ངལ་འཕྲད་བཞིན་པ་འདི་ད་གྲོས་ཚོགས་དང་ཁྲིམས་ཞིབ་ཁང་ཙམ་མ་ཡིན་པར་ང་རང་ཚོའི་མི་མང་དང་ཡང་ཐད་ཀར་འབྲེལ་བ་ཆགས་བྱས་མི་མང་ནང་ལོགས་ལ་ད་འདིའི་ཐོག་ལ་ས་དགོངས་ཚུལ་མ་འདྲ་བ་གསུངས་བསྡད་མཁན་མང་པོ་ཡོད་རེད། དཔེར་ན་སྲིད་སྐྱོང་མཆོག་དེ་སྔ་ང་ཚོ་འོས་བསྡུའི་བརྒྱུད་རིམ་སྐབས་ལ་ཡང་ངས་བཀའ་འདྲི་ཞུས་པའི་སྐབས་ལ། ད་མ་འོངས་པ་ལ་སྲིད་སྐྱོང་འཁོད་པ་ཡིན་ན་ཡང་གནད་དོན་དེ་ཚོའི་ཐོག་ལ་སྲིད་སྐྱོང་གི་སྐུ་དབང་ཐོག་ནས་ག་རེ་གནང་དགོས་ཡོད་ནའི་གནང་གི་ཡིན་ཞེས་བྱས་ནས་གསུངས་པ་རེད། ད་ད་རེས་གསར་འགོད་ལྷན་ཚོགས་ཐེངས་པ་གཉིས་ཚོགས་པ་རེད། དང་པོའི་སྐབས་ལ་ཡང་ངས་འདིའི་སྒང་ལ་བཀའ་འདྲི་ཅིག་ཞུས་པ་ཡིན། དེ་དུས་སྲིད་སྐྱོང་མཆོག་ནས་སྤྱི་འཐུས་ཐུན་མོང་གི་ངོས་ནས་ཞུ་སྐུལ་གནང་མཁན་ཡོད་པ་ཡིན་ན་ག་རེ་གནང་དགོས་ཡོད་ནའི་གནང་གི་ཡིན་ཞེས་བྱས་ནས་གསུངས་པ་རེད། ད་ད་ལྟ་གསར་འགོད་ལྷན་ཚོགས་ཐེངས་པ་གཉིས་པའི་སྐབས་དེ་ལ་ཡང་སྤྱི་འཐུས་ཐུན་མོང་གིས་ཞུ་སྐུལ་གནང་མཁན་བྱུང་མ་སོང་ཞེས་བྱས་ནས་གསུངས་པ་རེད། ད་སྲིད་སྐྱོང་མཆོག་ནས་ད་རེས་ཞུ་སྐུལ་གནང་མཁན་མ་བྱུང་བར་དུ་ད་གནད་དོན་འདིའི་ཐོག་ལ་ཡང་དུ་བཞག་གནང་ཡ་ཡིན་ན། བཅའ་ཁྲིམས་ཀྱིས་བསྐུར་བའི་འགན་དབང་མེད་དུས་ཙམ་པ་ལ་དབང་ཚད་དེ་ཡོད་མ་རེད་བ། ད་གཅིག་བྱེད་རོགས་བྱེད་ཟེར་ལབ་པ་ཡིན་ན་གནས་ཚུལ་གཅིག་རེད། བྱེད་རོགས་བྱེད་ནི་མ་ལབ་བྱས་གཅིག་བྱེད་ག་ཕྱིན་པ་ཡིན་ན་ཁྱོད་ལ་ཇུས་གཏོགས་ག་རེ་ཡོད་ཟེར་ལབ་པ་ཡིན་ན། དེ་ལན་ག་རེ་རྒྱག་གི་ཡིན་པ། དེ་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་ཐེངས་མ་དང་པོ་མ་རེད་བ་དེ། ད་ངོ་བོ་ཏོག་ཙམ་མ་འདྲ་རེད་མ་གཏོགས་རྙོག་དྲ་རབ་དང་རིམ་པ་མང་པོ་བྱུང་ཚར་རེད། ལོ་རྒྱུས་ལྟ་གི་ཡིན་པ་ཡིན་ན། ད་ལྟ་ང་རང་ཚོའི་མང་གཙོའི་ལམ་ལུགས་ཀྱི་འགྲོ་སྟངས་འདི་ཚད་དང་ལྡན་པ་ཅིག་མ་ཉར་བ་ཡིན་ན་ད་རིང་འདི་གཅིག་པུའི་དོན་དག་ལ་ཡ་གཞུག་མ་ཡང་མ་འོངས་པར་གནོད་སྐྱོན་འགྲོ་ཡ་གི་ཉེན་ཁ་དེ་ཆེན་པོ་ཡོད་རེད། དེ་ཡིན་ཙང་ང་ཚོ་འཕྲལ་ཕུགས་རྒྱང་གསུམ་གསུམ་ཀ་བསམ་བཏང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ལྟའི་གནས་སྟངས་འདི་གཅིག་པུའི་ཅིག་སྒང་ལ་གཞི་བཞག་བྱས་འདི་བྱེད་ག་ཕྱིན་དེ་ཡག་རུ་འགྲོ་ཡ་ཚབ་སྡུག་ཏུ་ཕྱིན་པ་ཡིན་ན་ཨ་ནི་འཛིན་སྐྱོང་གི་ལས་ཀ་དེ་བྱེད་མ་ཐུབ་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་རིང་དཀའ་ངལ་དེ་གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་རེད། གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་དེ་མི་མང་གིས་ཁོང་རྣམ་པ་ཚོ་ལ་རེ་བ་བཅོལ་བྱས་ཨ་ནི་ཡར་ཅིག་བཏང་བཞག་ཡོད་རེད་བ། ད་ད་ལྟ་ངའི་རེ་བ་དེ་ད་ལྟ་ཡིན་པ་ཡིན་ནའི་དུས་ཡུན་གྱི་ཁྱད་པར་ཅིག་རེད་མ་གཏོགས་ཅིག་ཨ་ནི་ང་ཚོ་ནང་ཁུལ་གྱི་རྙོག་དྲ་ཆུང་ཆུང་འདི་ལ་བརྟེན་ནས་ཨ་ནི་ཁྲིམས་དང་སྒྲིག་གཞི་ཚོ་ཕར་བཞག་ཨ་ནི་མང་གཙོ་མིང་ཙམ་ཅིག་མ་གཏོགས་ཅིག་གི་དོན་གྱི་ཐོག་ལ་མང་གཙོ་མེད་པའི་གི་རྣམ་པ་དེ་བཏོན་པ་ཡིན་ན་ ང་ཚོ་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་དེ་ཡིན་ཙམ་པ་འདི་ལ་ཡང་ཡག་པོ་ཅིག་དགོངས་པ་ཞིག་ཏན་ཏན་བཞེས་ཀྱི་རེད་བསམ་གྱི་འདུག་ད་ལྟ་ངས་གོ་ཡ་བྱས་པ་ཡིན་ན་ཁོང་ཚོ་ནང་ཁུལ་ཕར་ཚུར་ཅིག་འཛོམས་ཡ་དང་དེ་འདྲས་ཀྱི་ཐབས་ཤེས་ཅིག་གནང་གི་ཡོད་ས་རེད། དེ་འདྲས་ཅིག་གནང་གི་ཡོད་པ་ཡིན་ན་ད་ཡག་པོ་ཞེ་དྲག་རེད། ཨ་ནི་བོད་ནང་ཡོད་མཁན་བོད་མི་ཚོས་ཀྱིས་དེའི་བརྡ་ལན་སྤྲད་ཡོང་གི་འདུག་བ། དེ་འདྲའི་དཀའ་ངལ་མ་སེལ་བར་དུ་ཅིག་ད་ང་ཚོའི་བོད་ནང་ལོགས་ལ་ཡང་བོད་སྤྱི་པའི་རྩ་དོན་ལས་ཀ་བྱེད་ཁག་པོ་བྱེད་ཀྱི་འདུག་ཟེར་ཡ་བཟོ་འདྲ་དེ་འདྲ་དང་རྒྱལ་སྤྱིའི་ནང་ལོགས་ནས་བསམ་ཚུལ་མང་པོ་ཞིག་བཏང་འདི་ཚང་མ་ལོག་ཆེན་ཆེན་པོ་རེད་བ། ཨ་ནི་ད་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཁྲིམས་སྒྲིག་གཞིར་བཟུང་གི་དམ་བཅའ་དེ་ཕུལ། ཨ་ནི་ང་ཚོ་སྐད་ཆ་བཤད་ས་གི་སྡིངས་ཆ་ཅིག་ཡོད་རེད་བ། ཁ་སང་སྔོན་མ་ངས་ཞུས་ད་ལྟ་བའི་སྤྱི་ཚོགས་ནང་ལ་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཟེར་ང་དེ་འདྲ་བཤད་མཁན་བྱུང་། སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་ཁྱེད་རང་སྲིད་སྐྱོང་ཡིན་པ་ཡིན་ན་ཁྱེད་རང་གིས་ཅིག་བཤད་ཡོད་ས་རེད་བ། དེ་ངས་ཏན་ཏན་བཤད་ཡོད་རེད། དཔེར་ན་དམ་བཅའ་ཕུལ་ཡ་སྐོར་འདྲ་བོ་དེ་ཡིན་པ་ཡིན་ནའི་སྤྱི་ཟླ་3་པའི་གི་གྲོས་ཚོགས་དེ་ཉི་མ་གསུམ་སྔོན་ལ་གྲོལ་བ་རེད་བ། ཨ་ནི་དེ་དུས་ཙམ་པ་ལ་ཁྲིམས་དཔོན་གསུམ་ཀ་འཕོ་འགྱུར་བཏང་བ་ཡིན་ན་དམ་བཅའ་ཕུལ་ས་མེད་པ་ཆགས་ཀྱི་ཡོད་པ་དེ་གྲོས་ཚོགས་ནང་ལ་མ་གསུངས་པ་རེད་མི་འདུག་བ། དེ་ཡིན་དུས་ཉི་མ་གསུམ་སྔོན་ལ་མ་གྲོལ་བ་བྱས་དམ་བཅའ་ཕུལ་སའི་གི་བཅའ་ཁྲིམས་བསྐྱར་བཅོས་བྱས་བཞག་ཡོད་པ་ཡིན་ན་ད་ལྟ་ང་ཚོ་གནས་སྟངས་དེ་འདྲ་ཞིག་བ་སླེབས་དགོས་ཡ་ཡོད་མ་རེད་བ། དེ་དུས་ཙམ་པ་ལ་ཡང་ཅིག་ཁ་ཤས་ཀྱིས་ད་སྲིད་སྐྱོང་ལ་འགན་ཞེ་པོ་ཅིག་ཡོད་རེད། སྲིད་སྐྱོང་ལ་དབང་ཆ་ཡོད་རེད། ཨ་ནི་སྲིད་སྐྱོང་ཅིག་བྱེད་དགོས་ཀྱི་རེད་ཟེར་ནས་དེ་ཁ་ནས་བཤད་པ་ཙམ་གྱིས་འགྲིག་གི་མ་རེད་བ། ང་ཚོ་ཁྲིམས་དང་སྒྲིག་གཞི་གཞི་ལ་བཞག་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁྲིམས་དང་སྒྲིག་གཞི་དེ་ཕར་བཞག་དེ་བྱས་པ་ཡིན་ན་ང་ཚོ་དམངས་གཙོ་ཚད་ལྡན་ཡོང་ཡ་ཡོད་མ་རེད། དེ་ཡིན་ཙམ་པ་ངས་ཁྲིམས་དང་སྒྲིག་གཞི་འགྲིག་གི་མེད་པ་ཡིན་ན་ཁྲིམས་དང་སྒྲིག་གཞི་འགྱུར་བ་བཏང་དགོས་རེད། འགྱུར་བ་བཏང་པ་ལ་ཨ་ལས་དང་པོ་གྲོས་ཚོགས་ཚོགས་དགོས་རེད་བ། དེ་བྱེད་དུས་ཙམ་པ་ལ་ཡང་གོ་རིམ་འདྲ་བོ་འདི་ཚོ་མ་འཆུག་པ་བྱས་བྱས་མ་ནོར་བ་བྱས་བྱས་ཨ་ནི་ཏན་ཏན་བསམ་ཤེས་ཅིག་ཡོང་གི་རེད་བསམ་གྱི་ཡོད། གནས་སྟངས་དེ་འདྲ་ཅིག་འོག་ནས་ད་སྤྱི་ཟླ་3་པའི་ཚེས་31་བར་དུ་ཕྱིན་པ་ཡིན་ན་ཨ་ནི་བོད་མི་སྒྲིག་འཛུགས་ཀྱི་གནས་སྟངས་ག་པར་སླེབས་ཀྱི་རེད། བོད་ནང་ལོགས་ལ་ང་ཚོ་བརྡ་ཁ་སྤྲད་དགོས་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་གནས་སྟངས་དེའི་འོག་ལ་ང་ཚོ་གོ་སྐབས་ལེན་མ་ཐུབ་པའི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་མང་པོ་ཅིག་བསམ་བློ་བཏང་བ་ཡིན་ན་ད་ད་ལྟའི་དེ་བཅའ་ཁྲིམས་གཞིར་བཟུང་གི་ཅིག་དམ་བཅའ་ཕུལ་དགོས། ཨ་ནི་བསམ་ཚུལ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་སླེབས་ཡོང་གི་འདུག་བ། ད་དེ་གས་དེ་ཕར་ཚུར་སྦྱང་བཤད་བྱས་བྱས་འདུག་བྱས་བྱས་ད་ཐབས་ལམ་ཅིག་ཏན་ཏན་རྙེད་ཡོང་གི་རེད་མ་གཏོགས་ཅིག་ང་ཚོ་འདུག་བྱས་ནས་མུ་མཐུད་ནས་གནས་ཡག་གི་གནས་སྟངས་ཡོད་མ་རེད། ད་ལྟའི་གནད་དོན་འདིའི་སྒང་ལ་ད་ལྟ་སྤྱི་བཏང་ད་ལྟ་ཅིག་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་ཁྲིམས་སྒྲིག་གི་གནད་དོན་འདི་འགྲེལ་བཤད་སྐྱོན་གནང་གི་ཡོད་རེད། ཡིན་པ་ཡིན་ནའི་ད་འདིའི་ཐོག་ལ་ཡང་ཆབ་སྲིད་ཀྱི་དཀའ་ངལ་རེད་ཟེར་བྱས་ནས་གསུང་མཁན་དེ་འདྲའི་ཁ་ཤས་ཡོང་གི་འདུག་འདི་སྲིད་སྐྱོང་མཆོག་གིས་ཞལ་བཞེས་གནང་གི་ཡོད་ན། དེ་ཚོའི་གི་སྐད་ཆ་བཤད་ག་འགྲོ་དགོས་ཀྱི་ཡོད་ན་ནི་ང་ཚོ་གཏིང་ཟབ་པོ་རྦད་དེ་ཆུ་ཚོད་གཅིག་གཉིས་བགྲོ་གླེང་བྱས་བྱས་ཨ་ནི་སྐད་ཆ་བཤད་བྱས་བྱེད་དགོས་ཡ་ཅིག་རེད། ད་གང་ལྟར་ངས་དེ་སྔ་ཡང་ལབ་བསྡད་ཡ་ད་ག་རང་ཡིན། ང་ཚོ་ཆོལ་ཁ་གསུམ་གྱི་གནས་སྟངས་ཟེར་ཡ་ཚོ་དེའི་སྒང་ལ་ངས་ལས་བྱེད་ཚོ་ལ་ཞུས་ཡོད་ལ། ད་རིང་མང་ཚོགས་ཕྱིན་པའི་སྐབས་ལ་ག་དུས་ཡིན་ནའི་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། ང་རང་ཚོ་གི་ལོ་རྒྱུས་ཀྱི་གནས་བབ་དེ་ཡག་པོ་ཤེས་དགོས་ཀྱི་རེད་ད། ཁམས་པ་ཚོ་ཡིན་ནའི་ཁམས་ཀྱི་ལོ་རྒྱུས་ཤེས་དགོས་ཀྱི་རེད། མདོ་སྨད་ཡིན་ནའི་ཨ་མདོའི་ལོ་རྒྱུས་ཤེས་དགོས་ཀྱི་རེད། དབུས་གཙང་ཡིན་ནའི་མངའ་རིས་ཡིན་ནའི་སུ་ཡིན་ནའི་སོ་སོའི་གི་ལོ་རྒྱུས་གནས་བབ་དེ་ཤེས་དགོས་ཀྱི་རེད། ལོ་རྒྱུས་གནས་བབ་མ་ཤེས་པ་བྱས་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཆོལ་ཁ་དང་ཆོས་བརྒྱུད་དང་ཅིག་མང་པོ་ཅིག་བཤད་སྡོད་དུས་ཙམ་པ་ཨ་ནི་འདི་ཚོ་ཚང་མ་ལ་མི་མང་ནང་འཁྲུག་ཐེབས་ཡ་གི་གནས་སྟངས་དེ་དེ་འདྲས་བྱས་ནས་ཡོང་གི་ཡོད་རེད། གཅིག་དེ་རེད། གཉིས་པ་དེ་བཅའ་ཁྲིམས་གཙོས་པའི་གི་ཁྲིམས་སྒྲིག་ཁག་ཚོ་ཡག་པོ་བྱས་ནས་ལྟ་དགོས་ཀྱི་ཡོད་རེད། དེ་མ་བལྟས་པ་ཡིན་ན་སུས་ཁྲིམས་འགལ་འདུག་སུས་ཁྲིམས་འགལ་མི་འདུག་ཟེར་ཡ་དེ་བཤད་ས་དེ་རག་གི་མ་རེད་བ། དཔེར་ན། ང་ཚོའི་ནང་ལོགས་ལ་ཡ་ད་རྩོད་པ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། ཀོང་པོ་རྙོག་དྲ་ནས་བྱས་ནས་མ། ཐེ་ཝན་ཕོག་རྙོག་དྲ་ནས་བྱས་ནས་དེ་ནས་མ་གནས་ཚུལ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། འོས་བསྡུ་བྱེད་ཐུབ་དང་མ་ཐུབ་དང་ཡེ་ཤེས་དབྱིངས་དཔྱད་གནང་དགོས་ཡ་དང་དེ་ཚོ་མང་པོ་ཞེ་པོ་ཅིག་བྱུང་བསྡད་པ་འདི་གས་འདི་གས་ཡང་ད་དེ་ཚོ་ཉམས་མྱོང་ལ་ལེན་བྱས་ཨ་ནི་འདས་པའི་སྐད་ཆ་རྐྱང་རྐྱང་བཤད་དེ་ནི་ཁྱོད་ཁ་དང་ངའི་རྣ་མ་གཏོགས་བཤད་ཡ་ཡོད་མ་རེད། དེ་ཡིན་ཙང་གོམ་པ་མདུན་སྤོས་རྒྱག་དགོས་ཀྱི་ཡོད་ན་ང་ཚང་མ་ལོ་ནུས་པ་མཉམ་དུ་སྤུངས་བྱས་རྒྱག་དགོས་ཀྱི་རེད་མ་གཏོགས་ཨ་ནི་ཁ་གཏད་དེ་རྒྱ་ནག་ཡིན་པ་དེ་ངོས་འཛིན་པ་བྱས་ནས། བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོ་ནང་ཁུལ་ཕན་ཚུན་ཁ་གཏད་ཀྱི་ངོ་བོ་བལྟས་བསྡད་པ་ཡིན་ན་ཡང་ཁོ་ཏག་ཏག་བསྡད་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ད་ལྟའི་འདི་གའི་ཁྲིམས་དང་མཐུན་པ་བྱས་ནས་དམ་བཅའ་ཅིག་ཕུལ་ནས་ཡར་ཕེབས་ན་ང་ཚོ་སྐད་ཆ་བཤད་ས་སྡིངས་ཆ་ཡོད་པ་རེད། ཨ་ནི་འདིའི་སྡིངས་ཆ་འདིའི་སྒང་ནས་ད་མ་འོངས་པ་དེ་འདྲའི་མ་ཡོང་ཡ་ལ་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་དམ་ཟབ་བྱེད་ཡ་དེ་གལ་ཆེན་པོ་རེད་བ། དཔེར་ན་ད་ལྟ་སྲིད་སྐྱོང་མཆོག་ཡིན་པ་ཡིན་ན་དེ་སྔ་གྲོས་ཚོགས་འཐུས་མི་རྒྱུན་རིང་པོ་གནང་པ་རེད། སྐབས་དེ་དུས་ཚོགས་གཙོའི་ཐུགས་འགན་བཞེས་ཡོད་རེད། ད་ད་རེས་ང་ཚོ་གོམ་པ་མདུན་སྤོས་ཤིག་གནང་དགོས་ཀྱི་ཡོད་ན་སྲིད་སྐྱོང་མཆོག་གིས་འདས་པའི་ཉམས་མྱོང་ཐོག་ནས་ད་རེས་དཀའ་ངལ་འདི་སེལ་ཡ་ལ་སྒེར་གྱི་ལམ་ཁ་རོ་ཞིག་ག་རེ་གཟིགས་ཀྱི་ཡོད་ན། དེ་ང་ཚོའི་ལངས་ཕྱོགས་གསལ་པོ་རེད། ཁ་སང་སྔོན་མ་ནས་ཞུས་ཟིན་པ་ཡིན། ད་དམ་བཅའ་དེ་ཚུལ་དང་ལྡན་པ་ཅིག་ཕུལ། གྲོས་ཚོགས་དེ་གཅིག་ཚོགས། གྲོས་ཚོགས་གཅིག་ཚོགས་པ་ཡིན་ན་དེ་ནི་ང་ཚོ་སྐད་ཆ་བཤད་ས་སྡིངས་ཆ་ཆ་ཚང་ཡོད་རེད། ད་ལྟ་སྲིད་སྐྱོང་གཅིག་བྱེད་དགོས་ཟེར་ནས་སྐད་ཆ་བཤད་ས་གང་ཡང་ཡོད་མ་རེད། ཏོག་ཙམ་ཅིག་རྒྱ་ཆེ་ཙམ་ཅིག་བསམ་བློ་བཏང་། ཁྲིམས་དང་མཐུན་པ་མ་འགྲོ་བ་ཡིན་ན་དེ་ནི་ང་ཚོ་དམངས་གཙོ་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གི་ལོ་50་60་རིང་ག་ལ་སྐུ་ལས་བསྐྱོན་བྱས་དམངས་གཙོ་མར་གསོལ་རས་གནང་། ཁྲིམས་དང་སྒྲིག་གཞི་བཟོས། ད་ང་ཚོ་གང་ཟག་དབང་སྒྱུར་མེད། ཁྲིམས་ཀྱི་དབང་སྒྱུར་ཡིན་ཞེས་ནས་གསུངས་བསྡད་ཡ་དེ་གས་དེ་ཚང་མ་ལོ་ང་ཚོའི་ཆུ་ལ་གཡུག་བཞག་དགོས་རེད། འཛིན་སྐྱོང་བཀའ་ཤག་ནས་བཅའ་ཁྲིམས་དགོངས་དོན་འདིའི་ཐོག་ལ་ཡང་ཐེ་བྱུས་བྱས་མེད་པ་ཅིག་གསུངས་པ་རེད། ད་དེ་སྔ་འོས་བསྡུ་ལྷན་ཁང་གི་ངོས་ནས་ཡིན་པ་ཡིན་ན། ཁྲིམས་སྒྲིག་གཞིར་བཟུང་ཕེབས་རོགས་ཞེས་བྱས་ནས་འབོད་སྐུལ་ཅིག་ཞུས་ཟིན་པ་རེད། ད་ཡིན་པ་ཡིན་ནའི་ད་ད་ལྟ་ཟླ་བ་3་འགྲོ་བསྡད་ཀྱི་ཡོད་རེད། དཀའ་ངལ་འདི་ད་ལྟ་སེལ་ཐུབ་ཡོད་མ་རེད། ཡང་སྲིད་སྐྱོང་མཆོག་ནས་འབྲེལ་ཡོད་དཔེར་ན་འོས་བསྡུ་ལྷན་ཁང་ཡོད་རེད། ད་ག་ནང་བཞིན་ཚོགས་དྲུང་ལས་ཁུངས་ཡོད་རེད། འབྲེལ་ཡོད་ ཚན་པ་དེ་ཚོའི་ངོས་ནས་ཡང་གནད་དོན་འདིའི་ཐོག་ལ་འགན་བཞེས་དགོས་ཡ་འདྲ་ཅིག་གཟིགས་ཀྱི་ཡོད་ན། གོ་བ་གོ་བ་འདི་རྩ་བ་ཉིད་ནས་འགྲིག་གི་མ་རེད། མང་གཙོའི་འགྲོ་ལུགས་ཀྱི་ཐོག་ནས་རྩིས་ཞིབ་དང་ལས་བྱེད་འདེམས་བསྐོ་ལྷན་ཁང་དང་འོས་བསྡུ་ལས་ཁང་ཟེར་མཁན་འདི་རང་དབང་ཅན་གྱི་སྡེ་ཚན་རེད་མ་གཏོགས། འདི་ལ་ཡ་གྲོས་ཚོགས་ཀྱི་གནོན་ཤུགས་སྤྲད་ན་ཡང་འགྲིག་གི་མ་རེད། ཁྲིམས་ཞིབ་ཁང་གི་གནོན་ཤུགས་སྤྲད་ན་ཡང་འགྲིག་གི་མ་རེད། འཛིན་སྐྱོང་གི་གནོན་ཤུགས་ད་ག་བ་གོ་བ་རྩ་བ་ཉིད་ནས། བར་སྐབས་དེ་བ་ཅིག་ད་འོས་བསྡུ་འགན་འཛིན་སྲིད་སྐྱོང་ཚ་ཐུག་ག་འགྲོ་གི་འདུག་ཅིག་ཇུས་འདྲ་ཞིག་འགྲིག་གི་མེད་འགྲོ་ཟེར་ཡ་བསམ་ཚུལ་འདྲ་བོ་འདི་ངས་ལབ་བསྡད་དགོས། ང་ཚོ་ཕྱི་གསལ་ནང་གསལ་ཡིན་ད། སྲིད་སྐྱོང་ཚ་སུ་ཐུག་ག་ཡོང་གི་ཡོད་པ་ཡིན་ན་ང་ཚོ་སྒྲ་འཇུག་ག་དུས་ནས་རི་ཀོཌ་བྱས་བཞག་ཡོད། སྒྲ་ཚང་མ་བཅུག་ནས་བཞག་ཡོད། དེ་སུ་ལ་དགོས་ཀྱི་ཡོད་ཟེར་ན་ང་ཚོ་སྤྲད་ཆོག་གི་རེད། ད་ལྟ་འོས་བསྡུ་འགན་འཛིན་གྱི་ཐེངས་གཅིག་དམ་འབུལ་ད་བྱུང་མ་ཐུབ་པའི་གནས་སྟངས་དེ་དེ་འདྲ་རེ་ཆགས་ཀྱི་འདུག་ཟེར་ནས་ཞལ་པར་ཅིག་འབྱོར་སོང་། དེ་ཡང་ང་ཚོ་སྒྲ་བཅུག་ནས་བཞག་ཡོད། ད་ནང་བཞིན་བྱས་ནས་འོས་བསྡུ་འགན་འཛིན་གྱི་ད་ད་ལྟ་བར་དུ་གནས་སྟངས་དེ་འདྲ་ཆགས་སོང་། ཚོགས་དྲུང་ལས་ཁུངས་ནས་ཨ་ནི་ཕྱག་བྲིས་འདུག་འདུག་འབྱོར་སོང་། ཕར་དེ་ནས་ལན་གནང་ཡིན་ཟེར་ཡ་དེ་འདྲ་ཅིག་མཁྱེན་རྟོགས་རང་གི་ཆེད་དུ་ཡིན་ཟེར་ནས་ཅིག་གསུངས་སོང་མ་གཏོགས། ཅིག་གིས་ད་འདིའི་སྐོར་ལ་རྩ་བ་ཉིད་ནས་འོས་བསྡུ་ལས་ཁུངས་ཚིག་གཅིག་ཞུ་གི་མེད། ག་རེ་ཟེར་ན་འོས་བསྡུ་ལས་ཁུངས་རང་དབང་ཅན་གྱི་སྡེ་ཚན་རེད། ད་རང་དབང་ཅན་གྱི་སྡེ་ཚན་སྒང་ལ་བཀའ་ཤག་གིས་ཐེ་ཇུས་བྱེད་ག་ཕྱིན་པ་ཡིན་ན། དེ་ཡང་མང་གཙོའི་འགྲོ་ལུགས་ཀྱི་ཡང་ཚད་ཞེ་པོ་ཅིག་བརྒལ་འགྲོ་གི་རེད། ཨ་ནི་ལྷག་པར་དུ་དེ་འདྲ་ཅིག་བྱས་པའི་རྒྱུ་མཚན་ལ་བརྟེན་ནས་བཀའ་ཤག་གིས་འོས་བསྡུ་ལས་ཁུངས་ལ་ཅིག་ཞུས་པའི་རྒྱུ་མཚན་ལ་བརྟེན་ནས་འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་གནང་བ་ཡིན་ན། མ་འོངས་པ་མགོ་ལས་རྨ་ཆེ་བ་བཟོས་བྱས་ད་འཛིན་སྐྱོང་གི་ཇུས་གཏོགས་བྱས་ཤག་ཟེར་ཡ་སྐད་ཆ་དེ་ཡོང་གི་རེད་པ། དེ་ནང་བཞིན་བྱས་ནས་མི་45་དེ་ལས་རྩ་བ་ཉིད་ནས་ཁ་པར་བཏང་གི་མེད། སུ་གཅིག་ལ་འབྲེལ་བ་བྱེད་ཀྱི་མེད། གནས་ཚུལ་ག་རེ་ཆགས་ཀྱི་ཡོད་མེད་དེ་ཆ་ཚང་ཅིག་ཉན་གྱི་ཡོད། རྟོག་ཞིབ་བྱེད་ཀྱི་ཡོད། དེ་མ་གཏོགས་ཅིག་གིས་ད་ལྟ་ང་ཚོ་མང་གཙོའི་ཀ་བ་གསུམ་གྱི་ཁ་ཤས་ཀྱིས་སོ་སོ་སོའི་གི་ས་མཚམས་ཟིན་བྱས་བསྡད་ཤག་ཟེར། དེ་སོ་སོ་སོའི་ས་མཚམས་ཟིན་དགོས་ཡ་དེ་མང་གཙོའི་གི་འགྲོ་ལུགས་རེད་གོ། རྙོག་དྲ་ནང་འཛུལ་མཁན་འགྲོ་མ་འགྲོ་གི་སྐད་ཆ་དེ་མ་རེད། ཐབས་ལམ་ཅིག་སྟོན་དགོས་ཀྱི་ཡོད་ན་ཁ་སང་ངས་ཞུས་པ་ནང་བཞིན་བྱས་ཚང་མ་ལོག་གི་གསུང་གི་ཡོད་པ་ཡིན་ན་ཕར་ཡང་ཆ་རྐྱེན་བཞག་གི་ཡིན་ཟེར། ཇུས་གཏོགས་བྱེད་རོགས་གྱིས་ལབ་དེ་ཉན་གྱི་མེད་ལབ་ན་ཨ་ནི་ཡང་ཡོང་ཡ་ཡོད་མ་རེད་པ། དེ་ཡིན་ཙང་གནད་དོན་ཚོ་ལ་ཡག་པོ་བྱས་ནས་རྟོག་ཞིབ་བྱས། སོ་སོ་སོ་གི་རྒྱུ་མཚན་བཤད་ཡ་ཚོ་དངོས་གནས་དྲང་གནས་རྒྱུ་མཚན་ལྡན་པ་རེད་འདུག་རེད་མི་འདུག་བཅའ་ཁྲིམས་དང་མཐུན་པ་རེད་འདུག་རེད་མི་འདུག་འདི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་ད་རིང་གོ་སྐབས་གཅིག་པོ་ལ་བལྟས་ནས་ང་ཚོའི་དམངས་གཙོའི་འགྲོ་ལུགས་འདི་ཁྲག་ཁྲུག་བཟོས་བཞག་པ་ཡིན་ན། ད་འདི་མ་འོངས་པ་པི་རི་སི་ཌེན་སི་ལ་རྩིས་འགྲོ་གི་རེད་པ། སྔོན་མ་འདི་འདྲ་བྱུང་རེད་ཟེར་ཡ་ཞིག་ད་འདི་མང་གཙོའི་འགྲོ་ལུགས་ཚད་དང་ལྡན་པ་ཡོད་བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་ན། བྱུང་མེད་ན་བྱུང་མེད་པ་ཡིན་ན། ད་བྱུང་མེད་པའི་གི་ཡང་མིག་དཔེ་ངན་པ་ཅིག་ང་ཚོ་བཞག་གི་ཡོད་རེད་པ། ད་ལྟ་སྲིད་སྐྱོང་མཆོག་གིས་བདམས་ཐོན་སྤྱི་འཐུས་ཚོ་ལ་ཡང་ཞལ་པར་ཕུལ་མེད་གསུངས་པ་རེད། ད་ག་ནང་བཞིན་སྤྱི་ཟླ་3་པ་བར་དུ་འདི་ལྷག་པ་ཡིན་ན་སྒྲིག་འཛུགས་ཀྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་གསུངས་སོང་། ད་ད་ལྟའི་ཆ་ལ་སྤྱི་ཟླ་9་པའི་གི་གྲོས་ཚོགས་འདི་ཚོགས་ཡ་དེ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། རིམ་པས་སྤྱི་ཟླ་3་པ་བར་དུ་འདུག་ལྷག་པ་ཡིན་ན་སྒྲིག་འཛུགས་ཀྱི་སྔོན་རྩིས་འདི་གའི་ཁར་བསྡད་ཀྱི་རེད། སོང་ཙང་འདི་དང་འབྲེལ་བའི་ཐོག་ནས་ཕྱོགས་གཅིག་ནས་སྲིད་སྐྱོང་མཆོག་གིས་ད་ལྟ་ནུས་པ་མཉམ་སྤུངས་དེ་གསུང་གི་ཡོད་རེད་པ། སོང་ཙང་ཡང་ད་ལྟའི་གནད་དོན་འདིའི་ཐོག་ལ་སྲིད་སྐྱོང་གིས་ཅིག་འགན་ཅིག་བཞེས་དགོས་ཀྱི་ཡོད་པ་ཞིག་གཟིགས་ཀྱི་མེད་ན། ད་འདི་ཁོང་རྣམ་པ་ཚོ་དགོངས་པ་བཞེས་རེད། ད་ལྟ་ངས་གོ་ཡ་ལ་ཡ་ཁོ་རང་ཚོ་འཛོམས་ཡ་གི་སྐད་ཆ་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ད་དེ་འདྲས་ཅིག་བྱས་པ་ཡིན་ན་ད་བསམ་ཤེས་བྱེད་དགོས་ཡ་གི་དུས་ལ་བབ་རེད་མ་གཏོགས་ཅིག་གིས་དེ་མཁྲེགས་བཟུང་བྱས་བསྡད་ན་ཕན་ཡ་ཡོད་མ་རེད་པ། ག་ཚོད་སྐོར་ར་བརྒྱབ་པ་ཡིན་ནའི་གང་ལྟར་ཨ་མ་བག་ལེབ་བཙོང་སར་སླེབས་ས་མ་གཏོགས་ཅིག་ཡོད་མ་རེད། དེ་བསམ་བློ་ཡག་པོ་ཞིག་བཏང་ན། དེའི་སྒང་ལ་ཡང་ད་ལྟའི་དུས་ཚོད་དེ་ལ་ཡང་འོས་བསྡུ་ལས་ཁུངས་ཀྱི་འགན་དབང་ལ་ཡང་དྲི་བ་མང་པོ་ཞིག་བཏང་བསྡད་ཀྱི་འདུག་ད་དེ་མིན་འོས་བསྡུ་ལས་ཁུངས་ཀྱི་བཅའ་ཁྲིམས་ནང་ལ་བསྐུར་བཞག་པའི་གི་འགན་དབང་ཚོ་གིས་ད་འོས་བསྡུ་ལས་ཁུངས་དྲི་བ་བཏང་ཡ་འགོ་བཙུགས་སོང་ན་དེ་ང་ཚོ་དམངས་གཙོའི་གནས་བབ་ག་པར་སླེབས་པ་རེད། རེད་པ། དེ་ཡིན་དུས་ཙམ་པ་འདི་ཚོ་བསམ་བློ་ཡག་པོ་བཏང་ནས་མཛུབ་གུ་བཙུགས་ས་འདི་ཚོ་ཡག་པོ་བྱས་ནས་བཙུགས་དགོས་རེད་མ་གཏོགས་ཅིག་གིས་སོ་སོ་གཅིག་པོ་མ་གཏོགས་ཅིག་གིས་འགྲིག་མེད་ཟེར་ནས་ལབ་བསྡད་པ་ཡིན་ན་ཐབས་ཤེས་རྙེད་ཡ་ཡོད་མ་རེད་པ། དེ་ཕྱོགས་ཡོངས་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། དེ་ངའི་རེ་བ་དེ་ལ་ཡང་ཏན་ཏན་འདི་ཅིག་ཐབས་ཤེས་ཅིག་སྟོན་དགོས་ཀྱི་རེད་མ་གཏོགས་ཅིག་གིས་བྱེད་པ་སུས་འགན་འཁྱེར་གྱི་རེད། དཔེར་ན་སྤྱི་ཟླ་3་པའི་ཚེས་31་བར་དུ་ང་ཚོ་གནས་སྟངས་དེ་མུ་མཐུད་ནས་ཕྱིན་པ་འདྲ་བོ་བྱས་ན་དེ་ནི་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ནས་འབོ་ཞིག་ལོག་འགྲོ་གི་རེད་པ། དེ་འདྲའི་གི་གནས་སྟངས་ཡོད་དུས་ཙམ་པ་ལ་ཡང་ད་དེ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་སྤྱི་ཟླ་3་པའི་ཏ་རིག་3་དེ་ནི་སློབ་གྲྭ་མང་པོ་སྒོ་རྒྱག་དགོས་བྱེད་ཀྱི་རེད། བོད་མིའི་སྒྲིག་འཛུགས་ད་ཡིན་པ་བྱས་ད་དེ་སུ་ལ་ཕན་ཐོགས་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། ཅིག་གསུང་བབ་དེ་འདྲ་མང་པོ་ཅིག་བཏང་ཡོང་དུས་ཙམ་པ་ལ་དྲག་པོ་འདྲ་བོ་ཞིག་གནང་བསྡད་ཀྱི་འདུག་ཡིན་ནའི་འདི་ཕན་ཐོགས་མེད་པ་དེ་ཏན་ཏན་ཁོ་རང་ངེས་པ་ཞིག་རྙེད་ཀྱི་རེད་བསམ་གྱི་ཡོད། ངས་ཀྱི་རེ་བ་ད་ག་རང་ཞུ་བསྡད་ཀྱི་ཡོད། ད་འདི་ཚུལ་མཐུན་བྱས་ནས་དམ་བཅའ་ཅིག་ཕུལ་ཡག་ཅིག་སླེབས་ན་ང་ཚོ་སྐད་ཆ་ག་རེ་བཤད་ནས་བཤད་ཆོག་གི་རེད་པ། ད་ད་ལྟའི་གནད་དོན་འདི་ནས་འཕྲོས་བྱས་བྱས་ནས་ད་ལྟ་ཁ་ཅིག་གིས་སྲིད་སྐྱོང་གི་དམ་འབུལ་ཐོག་ལ་ཡང་དྲི་བ་བཏང་ཞུ་མཁན་ཡོད་རེད། དཔེར་ན་སྲིད་སྐྱོང་མཆོག་ནས་ད་རེས་སྲིད་སྐྱོང་གི་དམ་འབུལ་འདི་ཁྲིམས་མཐུན་ཅིག་ལ་ངོས་འཛིན་གནང་གི་ཡོད་ན། དེ་ཁྲིམས་མཐུན་མིན་པ་ཡིན་ན་ང་དེ་བསྡད་ཀྱི་མ་རེད་པ། ད་རིང་ཁ་སང་སྔོན་མ་ནས་ངའི་ལངས་ཕྱོགས་གསལ་པོ་རེད། གཅིག་ནས་ད་རྒྱལ་བ་རིན་པོ་ཆེ་སྐུ་དབང་མར་རྩིས་སྤྲོད་གནང་ཟིན་དུས་ཙམ་པ་ལ་ཡང་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཡ་གི་ལམ་ཁ་ག་འདྲ་བྱོས་པ་ཡིན་ནའི་དེ་འདོད་པ་ཡོད་ཟེར་ནས་དེ་ང་རང་སྒེར་གྱི་བསམ་ཚུལ་རེད། གཉིས་པ་དེ་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། གང་ཟག་ལས་སྒྲིག་འཛུགས་དེ་གལ་ཆེ་གི་རེད་ད། ག་རེ་ཟེར་ན་དེ་ངས་ཁ་སང་སྔོན་མ་དབྱེ་བ་ཕྱེ་ཡོད་བསམ་སོང་། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན། ཁྱེད་རང་སྤྱི་འཐུས་ཆོལ་ཁ་ཡིན་ནའི་རེད། ཆོས་བརྒྱུད་ཡིན་ནའི་རེད། ས་གནས་ཡིན་ནའི་རེད། དེ་འདྲ་ཅིག་ནས་ཐོབ་བཞག་ཨ་ནི་ཟླ་དུས་ཚེས་གྲངས་འདི་འདྲ་ཅིག་ལ་དམ་བཅའ་ཕུལ་ག་ཡོང་དགོས་ཀྱི་རེད་ཟེར་འདི་འོས་བསྡུ་ལས་ཁུངས་ཀྱི་འགན་རེད། ད་སྲིད་སྐྱོང་ཡིན་པ་ཡིན་ན་འོས་བསྡུ་ལས་ཁུངས་ཀྱིས་ཁྱེད་རང་རྒྱལ་ཁ་ཐོབ་བཞག་ཟེར་དེ་བརྡ་ཅིག་སླེབས་ཀྱི་རེད། ཡིན་ནའི་དམ་བཅའ་ཕུལ་ཡ་དེ་ཁྲིམས་དྲུང་ལས་ཁུངས་ནས་ཡི་གེ་སླེབས་ཡོང་གི་རེད། ད་ཁྲིམས་དྲུང་ལས་ཁུངས་ཀྱིས་དམ་ཕྲུག་དང་བཅས་པ་བྱས་བྱས་ཨ་ནི་བདམས་ཐོན་སྲིད་སྐྱོང་ལ་ཡི་གེ་འདི་སླེབས་པ་ཡིན་ན་འདི་ངས་བཀའ་བཅག་ཤེས་ཀྱི་མ་རེད་ད། འདི་སྒྲིག་འཛུགས་ཅིག་གི་ངོ་བོ་རེད། དེ་ཡིན་པའི་སོང་ཙང་ངས་འདི་ཕུལ་བ་རེད། ཨ་ནི་ཇི་ལྟར་གསོལ་འདེབས་ཞུས་པ་གཞིར་བཟུང་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་ཀྱིས་སྲིད་སྐྱོང་འཁྱུར་འགྲོ་མཁན་དང་སྲིད་སྐྱོང་གསར་པ་གཉིས་ཀ་ལ་ཡང་བཀའ་སློབ་ཕེབས་ཡོད་རེད། ད་འདི་མངོན་གསལ་དོད་པོ་ཞེ་པོ་ཅིག་རེད་བ། ད་འགའ་ཤས་ཀྱིས་ད་ལྟ་ད་སྐུ་མདུན་ལ་ཡང་སྙན་སེང་ཞུས་ན་ག་འདྲ་ཡོད་རེད་ཟེར་ན། འགའ་ཤས་ང་ཚོ་སྐུ་མདུན་སྙན་ཞུ་ཕུལ་བཞག་ཡོད། སྐུ་མདུན་བཀའ་ག་རེ་གནང་ནས་དེ་བྱེད་ཀྱི་ཡིན་ཟེར། སྐུ་མདུན་བཀའ་གནང་ཡ་དེ་བྱེད་དགོས་ཀྱི་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་དངོས་སུ་བཞུགས་ནས་རྒྱལ་བ་རིན་པོ་ཆེ་གིས་གང་གནང་པ་འདི་རྗེས་སུ་འབྲང་དགོས་ཀྱི་རེད་བ། དེ་མ་གཏོགས་ཅིག་དེའི་ཟུར་དུ་རྒྱལ་བ་རིན་པོ་ཆེ་གིས་ཡིན་གཅིག་མིན་གཅིག་ད་ཁྱེད་རང་ཚོ་འདི་འདྲ་ཞིག་བྱེད་ཤོག་ཨ་ཟེར་ནས་བཀའ་གནང་ཡ་དེ་སྐུ་མདུན་ལ་མཛད་དཀའ་བཟོ་ཡ་ཅིག་མ་གཏོགས་ཅིག་གིས་དེ་ཐབས་ལམ་ཅིག་གང་ཡང་མཐོང་གི་ཡོད་མ་རེད། ད་དེང་སང་རྒྱལ་བ་རིན་པོ་ཆེ་ལ་དཔེ་མངོན་སུམ་འཛེམ་མེད་ཀྱི་མཚན་སྨད་ཞུ་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ད་རྒྱལ་བ་རིན་པོ་ཆེ་གནང་ཡ་དེ་གའི་ཁྲིམས་མཐུན་རེད་དང་མ་རེད་ཟེར་ཡ་སྐད་ཆ་འདྲ་བོ་དེ་འདྲ་སླེབས་ཡོང་པ་ཡིན་ན་ད་ལྟ་འདི་ཚོ་གི་གདངས་འདི་ཚོ་མང་པོ་ཅིག་ཐོན་ཡོང་གི་འདུག་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་དེ་གའི་ང་ཚོའི་ཆབ་སྲིད་ནང་ལ་མར་དྲུད་ཡོང་པ་ཡིན་ན་ཨ་ནི་ད་གནས་སྟངས་ག་རེ་ཅིག་སླེབས་ས་རེད། འོ་དེ་ཚོ་བསམ་བཏང་དགོས་གལ་ཆེན་པོ་རེད། ང་ཚོ་འཛིན་སྐྱོང་ངོས་ནས་ཡིན་པ་ཡིན་ནའི་ད་འདི་སྤྱི་ཕ་གིའི་ཁོ་རང་ཚོ་45འདི་རང་གི་དགོངས་པ་བཞེས་རེད་མ་གཏོགས་ང་ཚོ་འཛིན་སྐྱོང་གི་ལས་ཀ་དེ་ང་རང་ཚོ་ཧྲ་ཏག་ཏག་བྱས་ནས་འགྲོ་བྱས་བྱས་བཞག་པ་ཡིན་ན་ཨ་ནི་འཐུས་ཤོར་གྱི་རྣམ་པ་དེ་མཐོང་གི་མ་རེད་བ། ད་ང་ཚོ་གོ་སྐབས་ཤོར་གྱི་ཡོད་རེད་པ་ཟེར་ན་ཏན་ཏན་ཤོར་གྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཅིག་རྒྱལ་སྤྱིའི་ནང་ལ་འབྲེལ་བ་བྱས་ཡིན་ན་རེད། བོད་མི་ནང་ལ་འབྲེལ་བ་བྱས་ཡིན་ན་རེད། དེ་ཚོ་གོ་སྐབས་དམ་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་མ་གཏོགས་འཛིན་སྐྱོང་ངོས་ནས་འཐུས་ཤོར་རྩ་བ་ཉིད་ནས་མེད་པ་བྱས་བྱས་ད་ལྟ་ང་ཚོ་འགྲོ་ཡ་འདི་ཆོད་སེམས་བརྟན་པོ་ཡིན། འདི་གསུང་དུས་ཙམ་པ་ལ་ད་ལྟ་བར་དུ་སྐུ་མདུན་མཉམ་དུ་དྲ་ཐོག་བརྒྱུད་ནས་མཇལ་མོལ་གང་ལ་གང་འཚམ་ཞིག་གནང་བ་རེད། ད་ལྟའི་གྲོས་ཚོགས་ཀྱི་གནད་དོན་འདིའི་ཐོག་ལ་ཡང་བཀའ་མོལ་བྱུང་ཡོད་མ་རེད། བཀའ་ཤག་གི་ལངས་ཕྱོགས་ག་རེ་རེད། ཐོག་མ་ཉིད་ནས་སྤྱི་ཟླ་6པའི་གི་ཚེས་7གྱི་དགོང་དག་ནས་བྱས་བྱས་བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་མིན་དེ་ག་དེ་མཚན་བཀོད་སྙན་ཞུ་ཅིག་ཕུལ་བཞག་ཡོད། དེ་མ་གཏོགས་ཅིག་གིས་ད་འདིའི་སྒང་ལ་མི་བཀའ་ཤག་གཅིག་པུ་གི་སྙན་སེང་ཞུ་དགོས་བྱུང་། དགའ་ལྡན་ཕོ་བྲང་དྲུང་ཆེ་བདུན་ཞིག་ཡོད་རེད། དེ་གའི་ཚང་མ་ལོ་མི་སྤྱན་དང་སྙན་ཅོག་ཚང་མ་གདངས་ནས་བཞུགས་ཡོད་རེད་མ་གཏོགས་ཅིག་གིས་བཙུམ་ནས་བཞུགས་ཡོད་མ་རེད་པ། དེ་ཡིན་ཙང་ཁོ་རང་ཚོ་གི་ལས་འགན་དེ་ཡང་སྙན་སེང་ཞུ་ཡས་རེད། དེ་ཚོ་སྙན་སེང་སྒྲོན་གྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ལགས་སྲིད་སྐྱོང་མཆོག་ད་ལྟ་ཐུགས་འགན་བཞེས་བྱས་ཉི་མ་100འཁོར་གྱི་ཡོད་རེད། དེའི་ནང་ལོགས་ནས་གཞུང་འབྲེལ་འཚམས་གཟིགས་ཕེབས་པ་འདི་གས་ཕུད་བྱས་ནས་གཞན་པ་ཆ་ཚང་ལོག་ཅིག་ད་རེས་བཞུགས་སྒར་རྡ་རམ་ས་ལ་ལ་ཡག་ཏུ་བཞུགས་རེད། སྐབས་དེ་དུས་ལྷན་ཁང་ཁག་ལ་ཡང་ལས་དོན་བྱེད་ཕྱོགས་དང་དེ་ཚོའི་ཐོག་ལ་རྒྱུས་མངའ་གནང་བ་རེད། དེ་སྔ་གསར་འགོད་ལྷན་ཚོགས་གཅིག་སྐབས་ལ་ད་བཀའ་འདྲི་ཞུས་པའི་སྐབས་ལ་ད་ལྟ་ལས་བྱེད་ཀྱི་སྒྲོམ་གཞི་དེ་ཏག་ཏག་ཞིག་བསྡད་མི་འདུག་ཟེར་བྱས་ནས་གསུངས་པ་རེད། གནད་དེའི་ཐོག་ལ་ཡང་ད་ལྟ་བར་དུ་ཡང་དེའི་ཐོག་ལ་བཅོས་སྒྲིག་གནང་བ་ར་དང་ཡང་མིན་ན་མ་འོངས་པ་ལ་དེ་ལ་བསྒྱུར་བཅོས་བཏང་ཡག་གི་འཆར་གཞི་འདྲ་བོ་ཅིག་ག་རེ་ཡོད་རེད། ལས་བྱེད་ཀྱི་སྒྲོམ་གཞི་དེ་སྤྱི་ཡོངས་ནས་བཤད་པ་ཡིན་ན་ཁོ་གཏོར་མའི་དབྱིབས་བཟོ་འདྲ་ཞིག་དགོས་ཀྱི་ཡོད་རེད་ཟེར་འདི་ཡོངས་གྲགས་བཟོ་འདྲ་ཞིག་རེད། ད་ཡིན་ནའི་ང་ཚོའི་སྒྲིག་འཛུགས་ཀྱི་འགྲོ་སྟངས་འདི་དཔེར་ན་དྲུང་ཆེ་མང་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། དྲུང་ཆེ་མང་པོ་ཆགས་དགོས་ཡའི་རྒྱུ་མཚན་གཅིག་འདི་དོན་གཅོད་རྣམ་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། དོན་གཅོད་ཁོ་རང་12ཞིག་ཡོད་དུས་ཙམ་པ་ལ་དྲུང་ཆེ་རིམ་པ་12ཡོང་གི་རེད། ནས་དྲུང་ཆེ་དོན་གཅོད་རེ་རེ་རེ་བ་ལ་ལས་བྱེད་གསུམ་བཞི་མ་གཏོགས་ཡོད་མ་རེད་བ། དེ་ཙམ་པ་ཡང་གཏོར་མའི་དབྱིབས་ཆགས་ཡ་ཁག་པོ་ཡོད་རེད། དེ་མ་གཏོགས་གཅིག་གི་གཞན་པ་སྤྱི་ཡོངས་ནས་ད་ང་ཚོས་གང་ལྟར་ལྷན་ཁང་གཅིག་ལ་དྲུང་ཆེ་གཅིག་མ་གཏོགས་མ་དགོས་པ་བྱས། ཨ་ནི་དེ་ནས་ཚན་པ་གལ་ཆེ་ཆུང་ལ་དཔག་པའི་གི་ཨ་ནི་དྲུང་འཕར་ག་ཚོད་དགོས་ཀྱི་འདུག་དྲུང་གཞོན་ག་ཚོད་དགོས་ཀྱི་འདུག་ཟུང་དྲུང་ག་ཚོད་དགོས་ཀྱི་འདུག་དྲུང་གཞོན་ག་ཚོད་དགོས་ཀྱི་འདུག་དྲུང་ལས་ག་ཚོད་དགོས་ཀྱི་འདུག་ལས་བྱེད་སྡེ་ཚན་ག་ཚོད་དགོས་ཀྱི་འདུག་དེ་གའི་ཆ་ཚང་ཅིག་མར་བང་ཅིག་བསྒྲིགས་བྱས། དཔེར་ན་ད་ལྟ་རྩིས་ལེན་པའི་སྐབས་འདྲ་བོ་བྱས་ན་ལྷན་ཁང་གསུམ་བཞིའི་ནང་ལ་དྲུང་འཕར་བཅད་ཡོད་མ་རེད། དྲུང་འཕར་བཅད་མེད་དུས་དྲུང་འཕར་དེ་ད་དྲུང་ཆེ་གི་འོག་གི་གནས་རིམ་དེ་རེད་བ། དེ་བྱེད་དུས་ཙམ་པ་ལ་ཡང་འཛིན་སྐྱོང་གི་འགོ་ཁྲིད་ཀྱི་བར་སྟོང་ཅིག་ཆགས་འགྲོ་གི་ཡོད་རེད། དེ་ཚོ་ཕྲན་ཁ་དེ་གསབ་དགོས་ཡ་དང་། ཨ་ནི་འཛིན་སྐྱོང་གི་སྒྲོམ་གཞི་དེ་ད་རིང་ཏོག་ཙམ་འཁྲུག་ཅིག་ཐེབས་ཀྱི་རེད། དེ་ཐེངས་གཅིག་དེ་འཁྲུག་དེ་ཐེབས་ཚར་བའི་རྗེས་ལ་དེ་ནི་མར་ལྷིང་འཇགས་ཅིག་བྱུང་བ་ཡིན་ན། མ་འོངས་པ་ལ་ཡང་ད་དེ་དཀའ་ངལ་འཕྲད་མ་དགོས་ཡ་ཅིག་གནས་སྟངས་དང་། ད་ལྟ་ཡང་ཁག་ཅིག་ང་ཚོ་དཀའ་ངལ་ཡོད། དེ་ཚོའི་རིགས་དེ་ད་མ་འོངས་པ་སྤྱི་འཐུས་ལྷན་ཚོགས་ཚོགས་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལས་བྱེད་འདེམས་ལྷན་གྱི་སྒྲིག་གཞི་དོན་ཚན་19གི་ནང་གསེས་ནང་ལོགས་ལ་ཡང་དབྱེ་བ་ཅིག་ཕྱེ་བྱས་འདུག་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་ཁྱད་ལས་པ་ཟེར་ཡ་ཚོ་སྒྲིག་གཞི་ནང་ལ་ཅི་ཡང་མེད་པ་ད་དེང་སང་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། 32སླེབས་བསྡད་ཡོད་རེད། ཨ་ནི་དམིགས་བཀར་ལས་བྱེད་13་14སླེབས་བྱས་དེ་ཚོའི་འགྲོ་ལུགས་འགྲོ་སྟངས་ཚོ་བཟོ་དགོས་ཀྱི་འདུག་དེ་ཡིན་དུས་ད་གྲོས་ཚོགས་ལ་འཁྱེར་དགོས་ཡ་དེ་ག་དེ་ང་ཚོ་ཕར་བཀག་ནས་བཞག་ན་མ་གཏོགས་ཡོང་ཡ་ཡོད་མ་རེད། ཡིན་ན་བླང་དོར་སྒྲིག་གཞི་དེ་ཁོ་འཛིན་སྐྱོང་གིས་མཆན་འབུལ་བྱས་བྱས་ཨ་ནི་འདེམས་ངོ་ལྷན་ཁང་གིས་གཏན་འབེབས་བྱེད་ཡ་གི་གནས་སྟངས་ཤིག་རེད། དེ་ཡིན་དུས་དེ་ཚོའི་ཕྲན་ཁ་དེ་ང་ཚོ་དཔེ་དུས་ཚོད་ག་ལ་གང་འཚམ་ཞིག་བཏང་བ་ཡིན། དེའི་སྒང་ལ་ཡང་དོན་ཚན་རེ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 ་བྱས་ནས་བསྐྱར་བཅོས་བྱེད་དགོས་ཡ་དེ་ཚོ་བྱས་བྱས་ད་ལྟ་འདེམས་ངོ་ལྷན་ཁང་ལ་ཡང་ད་མཆན་འབུལ་ཞུ་ཡ་གི་བང་འདྲ་པོ་ཞིག་འདུག་ཕྱིན་འགྲིག་བསྡད་ཀྱི་ཡོད་རེད། དེ་ཁོ་སྒྲིག་འཛུགས་ཀྱི་སྒྲོམ་གཞི་དེའི་ནང་ལོགས་ཀྱི་མི་ཁྲིམས་དང་སྒྲིག་གཞི་ཚང་མ་ལོ་དཀྱུས་གཅིག་ལ་ཡ་ཕྱིན་བྱས་ཟླ་བ་3ནང་ལོགས་ལ་དུས་ཚོད་ག་ལ་གང་འཚམ་ཞིག་དེ་ཕྱིན་པ་རེད། དེའི་བཅོས་སྒྲིག་དེ་གནང་པའི་སྐབས་ལ་ཡང་ང་ཚོ་ད་ལྟ་སྒྲིག་འཛུགས་ནང་ལོགས་ལ་ཆོད་གན་གྱི་ངོ་བོའི་ཐོག་ནས་ལས་བྱེད་ག་ལ་གང་འཚམ་ཞིག་ཡོད་རེད། ད་ནང་བཞིན་ཁོང་ལ་ཡང་གསུངས་སོང་། ད་ལྟ་དམིགས་བཀར་ནང་ལོགས་ལ་ལས་བྱེད་སྤྱིར་བཏང་18བདམས་ཆོག་གི་ཡོད་རེད། ད་ལྟ་13ལྷག་ཞིག་འདུག་གསུངས་པ་རེད། ཁོང་ཚོའི་གནས་བབ་དེ་ག་རེ་ཆགས་ཀྱི་རེད། ལས་བྱེད་ཡ་འཛུལ་སྟངས་དེ་ལམ་ཁ་དྲུག་བདུན་ཅིག་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ནས་དམིགས་བསལ་ཟེར་ཡ་དེ་ རྩ་བ་ཉིད་ནས་བསྐོ་གི་མེད་ཟེར་ནས་དེ་རིགས་ལམ་གྱི་ཐོག་ནས་དེ་དགག་པ་ཡོད། སྔོན་མ་ནས་དགག་པ་ཡོད། དེ་ཡིན་དུས་ཙམ་པ་དེ་རྩ་བ་ཉིད་ནས་བསྐོ་གི་མེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་སྒྲིག་གཞི་ནང་ལོགས་ལ་ག་རེ་གསལ་པོ་བྱས་ནས་གསུངས་ཡོད་རེད་ཟེར་ན། དྲུང་ཆེ་དང་དྲུང་འཕར་གཉིས་དེ་ཞབས་གཡར་མ་གཏོགས་ཅིག་གིས་གཞན་པ་ཐད་ཀར་བསྐོ་བཞག་བྱེད་ཆོག་གི་མེད་ཟེར་ནས་དེ་ལ་རྒྱུ་མཚན་ཅིག་ཡོད་རེད་པ། རྒྱུ་མཚན་དེ་ག་རེ་རེད་ཟེར་ན། དྲུང་ཆེ་དྲུང་འཕར་ཟེར་དུས་ཙམ་པ་ད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ནང་ནས་ད་འགན་འཁྱེར་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། དེ་བོད་མིའི་སྒྲིག་འཛུགས་ཀྱི་ཡ་ཅིག་ལམ་ཁ་ཆ་ཚང་རྒྱུས་ལོན་བྱས་བྱས་ཡར་སླེབས་དགོས་ཡ་གནས་སྟངས་ཅིག་ཡོད་རེད། འདི་ལ་ཡ་ད་དམིགས་བསལ་བསྐོ་བཞག་འོག་ནས་ཚད་མཉམ་ཟེར་ཡ་མིང་བཏགས་བྱས་འདུག་བྱེད་དུས་ཙམ་པ་ལ་ཡང་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། གཅིག་དེ་རེད། གཉིས་ནས་ད་ཕྱི་ལོགས་ནས་ལས་བྱེད་གསར་པ་ཅིག་དྲུང་འཕར་དང་དྲུང་ཆེའི་གནས་རིམ་ནང་ལ་ཡར་བཅུག་ཡོང་དུས་ཙམ་པ་ད་ལྟ་ཡོད་བསྡད་པའི་གི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་གི་འཇོན་གྱི་ཡོད་རེད་ཡོད་མ་རེད་ཟེར་དྲི་བ་དེ་རང་བཞིན་གྱིས་སླེབས་བསྡད་ཡ་ཅིག་དང་། དེ་ལས་བྱེད་ནང་ལོགས་ལ་བསམ་ཚུལ་སླེབས་བསྡད་ཡ་ཅིག་དེ་ནོར་འཁྲུལ་དེ་ང་རང་ཚོ་འགོ་ཁྲིད་མཁན་རང་གི་ཆགས་པ་རེད། ང་ཚོ་ཆགས་ཀྱི་ཡོད་རེད། དེ་ལས་བྱེད་གསོ་སྐྱོང་བྱེད་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གི་ལས་བྱེད་གཅིག་པུ་མ་འཇོན་པའི་གནས་སྟངས་དེ་ནི་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ད་རྒྱུ་མཚན་གཙོ་བོ་དེ་གཉིས་གཉིས་ཐོག་ནས་འདི་ལ་ཡ་མོས་མཐུན་མེད་པའི་ཐོག་ནས་དམིགས་བསལ་གྱི་ལས་བྱེད་གཅིག་གིས་གཅིག་ཀྱང་བསྐོ་གི་མེད། ད་དམིགས་བསལ་ཟེར་ཡ་དེ་ད་ལྟ་མི་18ཟེར་ཡ་དེ་རེད། ད་དེ་ནས་ཁྱད་ལས་པ་ཟེར་ཡ་དེ་ལས་བྱེད་འདེམས་བསྐོ་ལྷན་ཁང་སྒྲིག་གཞི་ནང་ལ་ཡོད་མ་རེད། གང་ཡང་ཡོད་མ་རེད། དེ་ཡང་གཅིག་བསྐོས་ཡོང་དུས་ཙམ་པ་ད་ཁྱད་ལས་པ་ཡིན་པ་ལོ་7ནས་གནས་སྤར་འགྲོ་དགོས་ཀྱི་ཡོད་པ། འདི་ལ་ཡང་འཛིན་སྐྱོང་གི་ལས་ཀ་སྤྲད་ཆོག་གི་མེད་པ། གནས་སྤོས་བྱེད་ཆོག་གི་མེད་པ། དེ་བྱེད་དུས་ཙམ་པ་ལ་ཡང་འཛིན་སྐྱོང་གི་སྒྲོམ་གཞིའི་ནང་ལོགས་ལ་གནས་སྟངས་ཅིག་ཆགས་ཡོང་གི་ཡོད་རེད། ད་འདི་ད་ལྟ་ཐབས་ལམ་སྟོན་དགོས་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ད་ཡར་བསྐོ་སྟངས་དེ་ཆོད་གན་ཟེར་ཡ་དེ་རེད། ཆོད་གན་ཟེར་ཡ་དེ་ས་མིག་ཡོད་པ་དང་ས་མིག་མེད་པ། ས་མིག་མེད་པ་ཡིན་ན་རོགས་ཚོགས་ཀྱི་ངོས་ནས་གསོལ་ཕོགས་སྤྲད་དགོས་ཡ་དེ་འདྲའི་གནས་སྟངས་ཅིག་ཡོད་རེད། དེ་མུ་མཐུད་ནས་མ་བཞག་པ་ཡིན་ན་ཡང་ཁོ་སྐབས་མཚམས་ལ་ཡང་དཀའ་ངལ་འཕྲད་པ་ཡིན་ན་ལས་བྱེད་ཡོང་ས་ཡོད་མ་རེད། ད་དེ་མ་ཡིན་པའི་གཞན་པ་འཕྲལ་སེལ་ཟེར་ཡ་དེ་འདྲ་ཡོད་རེད། ཉིན་གླ་ཟེར་ཡ་དེ་འདྲ་ཡོད་རེད། ཨ་ནི་ད་ལྟ་དམིགས་བཀར་ཟེར་ཡ་ཚོ། དམིགས་བཀར་ཟེར་ཡ་དེ་དངོས་གནས་བྱས་ན་དེ་བཟོས་པའི་སྐབས་ལ་ང་ཚོགས་གཙོ་རེད། ཨ་ནི་བཀའ་ཤག་གོང་མའི་གི་དེ་གོང་མའི་གོང་མ་དེ་སྐབས་དེ་རེད། དེ་དུས་ག་རེ་དམིགས་ཡུལ་དེ་ག་རེ་གསུངས་པ་རེད་ཟེར་ན། རྒྱ་སྐད་ཤེས་ཀྱི་ཡོད་པ་གང་ཞིག་ལ། རྒྱ་སྐད་ཀྱི་ཐོག་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་པ་གང་ཞིག་ལ། ཨ་ནི་ལག་ཁྱེར་མེད་པའི་རྒྱུ་མཚན་ལ་བརྟེན་ནས་འདུག་བྱས་པ་རེད། ད་ཕྱིས་སུ་ཧིན་དི་སྐད་ལ་རེད། བོད་སྐད་ཀྱི་དམིགས་བཀར་ཟེར་ཡ་བཟོ་འདྲ་བོ། ཨིན་ཇིའི་སྐད་དམིགས་བཀར་ཟེར་ཡ་བཟོ་འདྲ། ད་ལས་བྱེད་ཚང་མ་ལོ་བོད་ཡིག་དང་ཨིན་ཇི་གི་ཡིག་ཚད་བཏང་ནས་ཡར་ཡོང་གི་ཡོད་རེད་པ། དེ་ལོ་50ལས་ཀ་བྱས་ཚར་བའི་རྗེས་ལ་ད་དུང་བོད་ཡིག་དང་ཨིན་ཇི་གི་གནས་ཚད་ཡར་ཕྱིན་མེད་པ་ཡིན་ན། དེ་ང་རང་ཚོ་གསོ་སྐྱོང་བྱེད་སྟངས་ནོར་རེད་མ་གཏོགས་ཅིག་གིས་བོད་ཡིག་དང་ཨིན་ཇི་གི་སྐད་ཡིག་ཚད་འཕེར་ཡར་བཅུག་དགོས་ཡ་གི་གནས་སྟངས་འདྲ་བོ་དེ་ནི་མཐོང་གི་ཡོད་མ་རེད། དེ་ཚོའི་གནས་སྟངས་ཅིག་ཡོང་གི་ཡོད་རེད། ད་འཕྲལ་སེལ་དང་ཉིན་གླ་ཟེར་ཡ་ཚོ་མང་པོ་ཅིག་ད་ལྟ་དབུས་ལ་འདྲ་བོ་ཆ་བཞག་གི་ཡིན་ནའི། འཕྲལ་སེལ་རང་བསྐོས་བསྡད་བྱས། ཟླ་བ་11བསྐོས། ཡང་བདུན་ཕྲག་གཅིག་སྟོང་པ་བཞག་ཡང་ཟླ་བ་11བསྐོས། དེ་འདྲ་བྱེད་དུས་ལོ་4་5དེ་འདྲ་ལྷག་བྱས། དུས་ཆེན་ལས་བྱེད་དེ་ལས་མ་ཕན་པ་བྱས། ང་ཚོ་ལོ་20ཞབས་ཞུས་ཚར་བའི་རྗེས་ལ་ཡང་ཐོབ་ཐང་རྫོགས་མ་རག་པ་བྱས། ད་དེ་ཚོ་གྲངས་ཀ་དེ་གང་མང་མང་ཅིག་ཁོ་ཐོབ་ཐང་ཡོད་པ་ནང་བཞིན་བྱས་ནས་བསྐོས་བཞག་པ་ཡིན་ན། ཨ་ནི་ལས་བྱེད་དེ་ཅིག་སེམས་འཚབ་བྱེད་དོགས་མ་རེད་པ། ད་དེ་ཚོ་གང་ལྟར་འདུག་བྱས་ནས་ཡང་ཡོང་སྟངས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་བསྡད་པའི་ནང་ལོགས་ནས། ད་སྒོ་ག་རེ་ཕྱེ་དགོས་འདུག་སྒོ་ག་རེ་བརྒྱབ་དགོས་ཀྱི་འདུག་དཔེར་ན་ལས་བྱེད་ས་མིག་18ཡོད་པ་དེ་ཡིན་པ་ཡིན་ནའི་ཆ་རྐྱེན་ད་ལྟ་ཡོད་རེད་དེ། ཡིན་ནའི་ང་ཚོ་བསྐོ་ཡག་གི་འདོད་པ་མེད། དེ་ནས་ངས་དཔལ་འབྱོར་དང་འབྲེལ་བ་ཡོད་པའི་ཐོག་ནས་འདི་གཅིག་བཀའ་འདྲི་ཞུ་གི་ཡིན། དེ་སྔ་སྲིད་སྐྱོང་གིས་ཐུགས་འགན་བཞེས་ཚར་སྐབས་ལ་ཡང་བརྒྱུད་ལམ་ཁག་གི་བཅར་འདྲི་ལས་རིམ་གཅིག་གི་ཐོག་ལ་ཡང་སྲིད་སྐྱོང་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཐོག་ལ་ཡང་སྙན་ཐོ་གཅིག་བཏོན་གནང་གི་ཡིན་ཟེར་བྱས་ནས་གསུངས་ཤག་ད་ག་ནང་བཞིན་ཉེ་བའི་ཆར་ལ་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ཀྱི་དཔལ་འབྱོར་གནས་བབ་རེད། ད་ག་ནང་བཞིན་འདི་དང་འབྲེལ་བ་ཡོད་པའི་ཐོག་ནས་སྲིད་སྐྱོང་གིས་སློབ་ཡོན་ཕུལ་ཡས་དེ་ཚོ་ཏག་ཏག་ཕུལ་ཐུབ་ཀྱི་རེད་མ་རེད་ཟེར་བྱས་ནས་ད་དྲི་བ་ཁ་ཤས་ཤིག་སླེབས་བསྡད་པ་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་སྲིད་སྐྱོང་མཆོག་ནས་བོད་མིའི་སྒྲིག་འཛུགས་དཔལ་འབྱོར་གྱི་གནས་བབ་ཐོག་ལ་ཡང་གཟིགས་ཚུལ་འདྲ་བོ་ཅིག་ག་ཚོད་བྱུང་ཡོད་ན། ད་འདི་མང་པོ་ཅིག་གིས་ད་ཕལ་ཆེར་རྡ་རམ་ས་ལ་ལ་ཡང་དངུལ་ཞེ་པོ་ཅིག་མེད་འགྲོ་བསམ་ཡ་དེ་འདྲའི་གི་ཚོར་བ་ཅིག་བཟོས་བཞག་ཡོད་རེད། བཟོས་བཞག་ཡོད་དུས་ད་ཁ་སང་དཔེར་ན་སུད་ཊར་ཚོང་པའི་སྐུ་ཚབ་དེ་ཚོ་དེ་བ་ཕེབས་སོང་། ཁ་སང་འདི་བར་ལ་དྭགས་ཕྱིན་པའི་སྐབས་ལ་ཚོང་པའི་སྡེ་ཁག་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོས་ཀྱི་དཔེ་གཅིག་རྗེས་ལ་གཉིས་མཐུད་བྱས་རྗེས་སྔོན་མ་ནས་ཅིག་སྐྱེད་ཆུང་ཕུལ་ཡ་ཡ་ཚོ་ཤུགས་ཆེ་རུ་བཏང་དགོས་ཡ་དང་དུས་ཡུན་རིང་རུ་བཏང་དགོས་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་གསུངས་སོང་། སྐབས་དེ་དུས་ཀྱི་ངས་ད་ཁྱོན་ཡོངས་ཀྱི་དཔལ་འབྱོར་གནས་སྟངས་ཚོ་གནས་བབ་སྙན་ཐོ་ཞིག་སྟོན་གྱི་ཡིན། གང་ཡིན་པ་དེ་སྟོན་གྱི་ཡིན་ཟེར་ཡ་དེ་ང་ཚོས་གྲ་སྒྲིག་བྱས་རྗེས་སྤྱི་ཟླ་9པ་ལ་གྲོས་ཚོགས་ཚོགས་ཐུབ་པ་ཡིན་ན་གྲོས་ཚོགས་ལ་སྙན་ཐོ་ཞིག་སྙན་སེང་ཞུ་དགོས་བསམ་པ་རེད། དེ་ཡིན་ཙང་འདི་ད་ལྟ་འོག་གྲབས་བསྒྲིགས་དང་སྒྲིག་བཞིན་པ་རེད། ཨ་ནི་ལྷན་ཁང་སོ་སོ་སོ་གཅིག་པོ་ཚད་ཀྱི་མི་འདུག་ནང་སྲིད་ཡིན་པ་ཡིན་ན་ས་གནས་འགོ་འཛིན་ལས་ཁུངས་ཚང་མ་ལ་ཡི་གེ་བཏང་བྱས། ཨ་ནི་འདས་པའི་གི་དང་ད་ལྟའི་གི་གནས་སྟངས་ཆ་ཚང་བྱེད་ཡ་ཁྱེར་ཤོག་བྱས་ནས། ད་ཡིན་ནའི་ང་ཚོའི་གི་གྲངས་ཐོ་དང་དེ་ཚོ་ཚང་མ་ཚད་དང་ལྡན་པ་ཅིག་ཉར་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཆ་ཚང་བ་ཅིག་ག་ཚོད་ཡོང་གི་ཡོད་མེད་ལ་མ་ལྟོས་པའི་གི་ད་འདས་པའི་ལོ་10་15འི་གི་གནས་བབ་ཚོ་ང་ཚོ་ག་ལ་གང་འཚམ་ཅིག་དངོས་ཡོད་ག་རེ་ཡིན་པ་དེ་ང་ཚོས་སྟོན་ཐུབ་ཡ་ཅིག་རེད། འདི་སྟོན་པའི་བརྒྱུད་ནས་མང་ཚོགས་ཀྱིས་དངོས་ཡོད་གནས་ཚུལ་དེ་ཤེས་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཨ་ནི་ཅིག་བསམ་བློའི་ནང་ལོགས་ལ་ཨོ་ད་ཕལ་ཆེར་རྡ་རམ་ས་ལ་ལ་ཡང་ཌོ་ལར་འཕེལ་ནས་འགྲོ་གི་མེད་འགྲོ་བསམ་བསམ་དང་། དཔལ་འབྱོར་ལས་ཁུངས་ལས་བྱེད་ཚོ་ཨམ་ཅོག་སྒང་ལ་ཌོ་ལར་གར་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲའི་ཚོར་བ་དེ་འདྲ་སླེབས་མི་སྲིད་པ་རེད་མི་འདུག་དེ་ཡིན་དུས་དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་གས་དེ་ཞུ་ཡས་ལ་ཐེ་ཚོམ་ཟ་མཁན་མེད། མི་མང་ལ་ངས་ལན་རྒྱབ་དུས་ཙམ་པ་ཞུ་གི་ཡོད། ད་ང་ག་རེ་ག་དུས་བཤད་ཀྱི་ཡིན་ད། ཁྱེད་རང་ཚོ་ལ་མགོ་སྐོར་བཏང་ཡ་འདོད་པ་མེད། ཁྱེད་རང་ཚོས་ཀྱི་ཅིག་རེ་བ་འདྲ་ཞུ་བརྒྱབ། ཨ་ནི་ང་ཚོའི་དངོས་ཡོད་གནས་སྟངས་དེ་མ་ཤེས་པ་བྱས། ཨ་ནི་ཡང་ང་ཚོའི་གི་རེ་བ་དེ་བསྐང་ཐུབ་མ་སོང་བསམ་པ་ཡིན་ནའི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙང་དངོས་ཡོད་གནས་སྟངས་གང་ཡིན་པ་དེ་ག་དེ་ཞུ་བསྡད་ཀྱི་ཡོད་ལ། སྙན་ཐོ་དེ་ག་དེ་རྗེས་ལ་ང་ཚོ་ཡིག་ཐོག་རང་ནས་ཐོན་ཡོང་གི་རེད། ད་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པའི་དཀའ་ངལ་འདི་དང་འབྲེལ་བྱས་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་འགྲོ་གྲོན་དང་འདི་འདྲའི་གི་ཐོག་ལ་ཡང་དེ་སྔ་གསར་འགོད་ལྷན་ཚོགས་སྐབས་ལ་དྲི་བ་ཞུ་མཁན་འདི་འདྲའི་བྱུང་བ་རེད། ད་དེ་དུས་སྲིད་སྐྱོང་མཆོག་གིས་བཀའ་ལན་འདི་ད་ལྟ་གཞུང་དངུལ་འདུ་འགོད་དང་སྔོན་རྩིས་འགྲོ་ལུགས་ཀྱི་ད་ལྟ་དོན་ཚན་བདུན་པའི་གི་ནང་གསེས་ལྔ་པ་འདི་ གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་བདུན་པའི་ནང་གསེས་ལྔ་པ། ལྔ་པ་འདི་ལུང་འདྲེན་གནང་བ་རེད་བ། དོན་ཚན་འདི་ནང་ལོགས་ལ་ད་ལྟ་གལ་སྲིད་ཚོགས་དྲུང་ལས་ཁུངས་ནས་ཉི་མ་10འི་ནང་ལོགས་ལ་ལན་གསལ་མ་བྱུང་བ་ཡིན་ན་བེད་སྤྱོད་གནང་ཆོག་གི་ཡོད་པ་ཅིག་འགྲེལ་བརྗོད་གནང་བ་རེད་བ། དེ་ད་ལྟ་ཕྱོགས་གཅིག་ནས་ཡང་འདི་སྤྱི་འཐུས་རྒྱུན་ལས་ཡོད་པའི་སྐབས་ལ་གོ་གི་ཡོད་རེད་ཟེར་ཡ་དེ་འདྲས་འདུག་དེ་ག་འདྲས་ཆགས་ཀྱི་ཡོད་རེད། བཅའ་ཁྲིམས་བཟོས་པའི་སྐབས་ལ་ཡ་སྤྱི་འཐུས་རྒྱུན་ལས་མེད་པའི་གནས་སྟངས་ཅིག་སུས་གཟིགས་ཡོད་རེད། སུ་གཅིག་གིས་གཟིགས་ཡོད་མ་རེད་བ། ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་དམ་བཅའ་ཚུལ་མཐུན་གྱིས་ཕུལ་གྱི་མ་རེད་བསམ་པ་དེ་བཅའ་ཁྲིམས་བཟོ་མཁན་སུ་གཅིག་གི་དགོངས་པ་ལ་ཡོད་མ་རེད་བ། བཀའ་བློན་ཚོས་བསྐོ་བཞག་བྱེད་ཐུབ་ཀྱི་མ་རེད་བསམ་པའི་དགོངས་པ་དེ་སུ་གཅིག་ལ་ཡོད་མ་རེད་བ། ཡིན་ནའི་སྲིད་སྐྱོང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བཀའ་ཤག་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་སྔ་ཡང་བྱུང་ཡོད་རེད། ད་ལྟ་ཡིན་ནའི་མུ་མཐུད་ནས་འགྲོ་གི་ཁ་ཤས་ཀྱིས་འདིའི་སྐོར་ལ་དྲི་བ་སློང་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་བཅའ་ཁྲིམས་ཚོ་ཡག་པོ་ལྟ་དགོས་རེད་བ། བཅའ་ཁྲིམས་ནང་ལ་ག་རེ་ལབ་འདུག་འཛིན་སྐྱོང་སྒྲིག་གཞི་ནང་ལ་ག་རེ་ལབ་འདུག་དེ་གཉིས་གཉིས་ཀྱི་གོ་རིམ་འདྲ་བོ་དེ་ག་འདྲས་རེད། དེ་ཚོ་ཆ་ཚང་ཅིག་ལྟ་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་དཔེར་ན་ད་ལྟ་དེ་ཚོའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི། རིག་པ་འདྲ་བོ་འདི་རོགས་དངུལ་གསར་དུ་རག་ཡ་དེ་གས་འདི་བདུན་པའི་ལྔ་པ་ནང་ལོགས་ལ་བྱས་བྱས། རོགས་དངུལ་རྙིང་པ་རག་བཞིན་པའི་སྒང་ལ་འཕར་མ་དགོས་ཡ་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་བང་མཛོད་ནས་འགྲོ་དགོས་ཡ་འདྲ་བོ་ཡིན་ན་ད་སྤྱི་འཐུས་རྒྱུན་ལས་མ་ཚོགས་པ་ཡིན་ན་རྩ་བ་ཉིད་ནས་བཀའ་འཁྲོལ་ཡོང་མ་ཐུབ་ཡ་གི་གནས་སྟངས་དེ་དེ་འདྲ་བྱས་ནས་རིག་པའི་སྒྲུབ་སྟངས་དེ་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་བདུན་པའི་ནང་གསེས་ལྔ་པ་དང་བརྒྱད་པའི་གི་དབྱེ་བ་ཕྱེ་དགོས་ཡ་དེ་འདུག་སེ་ཆགས་བསྡད་ཡོད་རེད། དེ་ཡིན་དུས་རོགས་དངུལ་གསར་དུ་བྱུང་བ་ལོ་དེ་ག་རང་ནང་ལ་བེད་སྤྱོད་བཏང་ཡ་བྱིན་པ་ཡིན་ན་ཨ་ནི་དེ་གས་དེ། ད་བོད་སྐད་ཚོགས་དྲུང་ལས་ཁུངས་ལ་སྐད་བྱས་ཉི་མ་10ནང་ལོགས་ལ་མ་བྱུང་བ་ཡིན་ན་སྤྱི་འཐུས་རྒྱུན་ལས་ཡོད་པའི་སྐབས་ལ་ཡིན་ནའི་སྤྱི་འཐུས་རྒྱུན་ལས་ཚོགས་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་སྤྱི་འཐུས་རྒྱུན་ལས་མེད་པའི་གནས་སྟངས་འདྲ་བོ་ཕྱིན་པ་ཡིན་ནའི་ཁོ་འགྲོ་ལུགས་འགྲོ་སྟངས་དེ་འཛིན་སྐྱོང་ངོས་ནས་དེ་ཚོགས་དྲུང་ལས་ཁུངས་ལ་ཕུལ་ཡ་དེ་རེད། ཕི་ནན་བཀའ་འཁྲོལ་སྤྲད་མཁན་ཡོད་དང་མེད་དེ་ལྟ་མཁན་དེ་འཛིན་སྐྱོང་མ་རེད། རེད་བ། དེ་ཕ་གི་དེ་ཡོད་པ་དེ་སྤྱི་འཐུས་རྣམ་པ་ཚོས་བཟོ་དགོས་ཀྱི་ཡོད་རེད་བ། ལགས་སོ། དེ་ནས་ད་ལྟ་སྲིད་སྐྱོང་མཆོག་གིས་ད་རེས་ཐུགས་འགན་བཞེས་པའི་སྐབས་ལ་ཡ་མཛད་འགན་ད་ཅིག་ལས་གཞི་གལ་ཆེ་ཤོས་ཅིག་དང་དང་པོ་འདྲ་བོ་དེ་ད་ལྟ་ཏོག་དབྱིབས་ན་ཚ་འདི་ལ་ཡ་སྔོན་འགོག་རེད། ལྷག་པར་དུ་སྔོན་ཁབ་སྐྱོན་ཡ་དང་དེ་ཚོའི་ཐོག་ལ་ཡ་ཤུགས་ཅིག་བསྐྱོན་པ་རེད། ད་ད་ལྟའི་ཆ་ལ་སྔོན་ཁབ་སྐྱོན་ཟིན་པའི་གི་བརྒྱ་ཆ་དེ་ཡིན་པ་ཡིན་ནའི་91ལྷག་ཆགས་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་ཚོད་དཔག་བྱེད་ཡ་ཅིག་ལ་ནད་རླབས་གསུམ་པ་དེ་སླེབས་སྲིད་པ་རེད་ཅེས་བྱས་ནས་གསུང་གི་ཡོད་རེད། དེའི་ཐོག་ལ་ཡ་གྲ་སྒྲིག་ག་ཚོད་ཡོད། དེ་སྔོན་ནས་མངགས་ཟིན་པ་ཡིན། ད་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་འདྲ་བོ་ཕྱིན་པ་ཡིན་ན། ད་མེ་སོར་དང་སྦེང་ལོར་དང་ཧུབ་ལི་དང་དེ་ཚོ་ཐག་ཉེ་པོ་ཡིན་དུས་ཙམ་པ་ལ་ཡ་དེ་ཙམ་གྱི་དཀའ་ངལ་ཆེན་པོ་མ་རེད། ཛ་དྲག་གི་ཅིག་བསྟེན་གཏུགས་བྱེད་དགོས་ཀྱི་ཡོད་ནའི་བྱེད་ས་ཡོད་པའི་གནས་སྟངས་ཅིག་རེད། ད་རྒྱ་གར་དབུས་ཀྱི་གཞིས་ཆགས་གསུམ་དང་བྱང་ཤར་ཁུལ་དུ་དང་། དེ་ཚོ་གྲངས་ཀ་དེ་ཏོག་ཙམ་དཀའ་ངལ་ཆེ་ཡོང་དུས། ད་ཡུ་པི་དང་རྡ་རམ་ས་ལ་ཁུལ་དེ་བ་ཚོ་ཡིན་པ་ཡིན་ན་ནད་རླབས་གསུམ་པ་བྱུང་བ་ཡིན་ན་ད་ཨོག་སི་ཇན་ཀོན་སེན་ཊྲེ་ཊར་རེད། ནེ་བུ་ལའི་ཛར་རེད། ད་མཱ་སི་ན་དེ་ཚོ་ག་རེ་དགོས་ཀྱི་ཡོད་པ་ཡིན་ན་དེ་གའི་ཚང་མ་ལོ་ས་གནས་གཅིག་ལ་ཡང་ང་ཚོ་སྤུངས་ནས་བཞག་དེ་ནས་ད་ནད་རླབས་གཅིག་ས་གནས་གཅིག་ལ་བྱུང་བ་ཡིན་ན་ཆུ་ཚོད་གཉིས་གསུམ་ནང་ང་ཚོ་སླེབས་ཐུབ་ཡ་ཅིག་སྙོབ་ཐུབ་ཡ་ཅིག་གི་དེ་ཚོ་གྲ་སྒྲིག་དེ་ཆ་ཚང་བྱས་བསྡད་ཡོད་རེད། ཊཱསི་ཕོར་སི་གི་འཐུས་མི་རྣམ་པ་ཚོ་ཡིན་པ་ཡིན་ནའི་ད་རྡ་རམ་ས་ལ་གཡས་གཡོན་ལ་གྲ་སྒྲིག་ག་ཚོད་ཡོད་མེད་དང་སྨན་ཁང་སོ་སོ་སོ་ནང་འགྲོ་ནས་གཟིགས་ཡ་ཚོ་ཚང་མ་ལོ་ཚོགས་མི་ཁག་ཅིག་ད་ལྟ་ཕེབས་དང་ཕེབས་བཞིན་པ་རེད། གཅིག་བྱས་ན་ད་ཚུར་ལོག་ཡོད་ཀྱི་རེད། ད་ཚོགས་མི་གསུམ་གྱིས་ནི་ཕར་བྱང་ཤར་ཁུལ་ཆ་ཚང་ཅིག་སྐོར་ར་བསྐྱོན་པ་རེད། དེ་ནས་ཕྱིན་ནས་དབུས་ཀྱི་གཞིས་ཆགས་གསུམ་དེ་སྐོར་ར་བསྐྱོན་གནང་གི་ཡོད་རེད། ཚོགས་མི་གཅིག་ལྷོ་ཕྱོགས་ཁག་གི་གྲ་སྒྲིག་ཚོ་ག་འདྲ་བྱས་ཡོད་མེད། ད་ལ་དྭགས་དང་འདི་ཚོ་ལ་ཕེབས་ཐུབ་ཀྱི་མེད་དུས་ད་ལ་དྭགས་དང་ཌལ་ཧོ་སི་འདྲ་བོ་བྱས་ན་ཁ་སང་ང་ཚོ་ཕྱིན་པའི་སྐབས་ལ་ང་ཚོའི་ད་ག་རང་ཚབ་བཟོ་རུ་བྱས་བྱས་ས་གནས་ལ་གྲ་སྒྲིག་ག་ཚོད་འདུག་དེ་གའི་ཆ་ཚང་བྱས་བྱས་བང་འགྲོ་ཞིག་བསྒྲིགས་དུས་དུས་ཙམ་པ་ལ་ཡང་མཐུན་རྐྱེན་གྱི་ཐོག་ནས་ཞན་ཆ་མ་ཡོང་ཡང་གཅིག་དེ་ང་ཚོས་ལྟ་ཡོད། ད་འཚོ་བ་ལ་དཀའ་ངལ་འཕྲད་དེ་གའི་དེ་300,000ཞིག་ད་ལྟ་ང་ཚོ་སྐོར་ར་བརྒྱབ་པ་རེད། ད་རིང་ལ་དྭགས་འདྲ་བོ་ཕྱིན་པ་ཡིན་ནའི་དེ་སྔོན་ལ་སྐོར་ར་བརྒྱབ་མ་ཐུབ་པའི་རྒྱུ་མཚན་བརྟེན་ནས་ད་རིང་ང་ཚོ་འགྲོ་གི་འགྲོ་གི་དེ་གའི་དེ་ས་གནས་འགོ་འཛིན་ལ་སྤྱི་ལས་ཁུངས་བརྒྱུད་ནས་མར་བགོ་བཤའ་བསྐྱོན་གནང་གི་འདུག་དེ་ཡིན་དུས་ད་ནད་རླབས་གསུམ་པ་ཅིག་མ་སླེབས་སྔོན་ནས་ཐོག་མ་ཉིད་ནས་བསམ་བློ་ཁོ་རང་ད་ཁབ་དེ་ག་ཚོད་བརྒྱབ་ཐུབ་ཐུབ་བརྒྱབ་པ་ཡིན་ན། ཨ་ནི་ན་ཚ་འགོས་ཁྱབ་འགྲོ་ཡས་ཀྱི་སྔོན་འགོག་དེ་ད་རང་བཞིན་གྱི་ད་ག་རང་ཆགས་ཀྱི་འདུག་ད་དེར་འགྲོ་སོང་ག་རེ་བཏང་དགོས་ཞུ་ནས་བཏང་གི་ཡིན་ཟེར་ནས་ང་ཚོ་ཐག་གཅོད་བྱས་པའི་སྐབས་དང་བསྟུན་ནས་ཨ་ནི་དགོན་སྡེ་སོ་སོ་སོའི་གི་ཅིག་ཐུགས་འགན་བཞེས་བྱས་ད་རིང་མང་ཚོགས་དཀའ་ངལ་འཕྲད་བསྡད་པའི་སྐབས་དེ་ལ་དངོས་གནས་དྲང་གནས་དགོན་སྡེ་ཚོས་ཐུགས་འགན་ཡག་པོ་ཞུ་བཞེས་སོང་། དེ་དེ་གཞུང་ནས་གཞུང་ཁོངས་མ་ཡིན་པའི་ཚོགས་པ་ཚོ་རེད། གང་ཟག་སྒེར་གྱི་ངོས་ནས་རེད། ཚང་མ་ལོག་གི་ཧ་རུ་བུ་རུ་བྱས་བྱས་ད་ང་ཚོ་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་དང་རྗེས་སུ་སྙེག་ཐུབ་པ་ཅིག་གནས་སྟངས་འདུག་བྱུང་བྱས་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་འདས་གྲོངས་ཕྱིན་པ་ད་146ཆགས་བསྡད་ཀྱི་འདུག་སྟེ། ང་རྩིས་ལེན་པའི་སྐབས་ལ་120གྲངས་ཅིག་ཆགས་ཚར་བ་རེད། ད་འདི་ནས་ཟླ་བ་གསུམ་འདི་ནང་ལོགས་ལ་ཡང་འདས་གྲོངས་ཕྱིན་མཁན་གྲངས་ཀ་དེ་ག་ཅན་ཉུང་རུ་འགྲོ་ཡོད་རེད། ད་ལྟ་འདི་ཏོག་དབྱིབས་ཀྱི་ལས་གཞི་འདི་དང་འབྲེལ་བྱས་དེ་སྔ་ཅིག་ཕྱི་རྒྱལ་ཁག་ལ་ཡོད་པའི་དོན་གཅོད་བརྒྱུད་བྱས་ནས་ང་ཚོ་ད་དཔལ་འབྱོར་ཞལ་འདེབས་གནང་མཁན་ཡོད་པ་ཡིན་ན་གནང་རོགས་གནང་ཞེས་བྱས་ནས་འདི་འབོད་སྐུལ་ཅིག་ཞུས་པ་རེད། དེ་དཔལ་འབྱོར་ག་ཚོད་བྱུང་ཡོད་རེད། དེ་གནས་བབ་འདྲ་ཅིག་ག་རེ་ཆགས་བསྡད་ཡོད་རེད་ད་ལྟའི་ཆ་ལ། དེ་སྔའི་བཀའ་ཤག་སྐབས་ལ་ཞུས་བཞག་པ་དེ་གཙོ་བོ་དེ་རྒྱ་གར་གཞུང་གི་Prime Minister Relief Fund ལ་ཕུལ་བཞག་ཡོད་དེ་རེད། དེ་དུས་450,000ཅིག་བསྡུས་གནང་ཤག་ཨ་ནི་སྲིད་སྐྱོང་ཟུར་པས་ཀྱིས་དེའི་སྐོར་དེ་ལ་གསལ་བསྒྲགས་བསྐྱངས་ཟིན་པའི་གི་གནས་སྟངས་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ལ་དེ་གཞི་བཟུང་བྱས་ནས་ཕར་ཡར་ཅིག་ཕུལ་བཞག་ན་བསམ་པ་རེད། དེ་ཡིན་ནའི་ད་དེའི་གི་སྐབས་དེ་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་རླབས་དེ་ཤུགས་ཆེན་པོ་ཅིག་ཡོང་ཡ་བྱེད་དུས་ད་རེ་བ་འདྲ་བོ་དེ་ག་རེ་བརྒྱབ་པ་རེད་ཟེར་ན། ཨ་ནི་ཨ་རི་ནས་རོགས་དངུལ་གནང་བཞག་མཁན་དེ་ཚོའི་གི་དོན་གཅོད་བརྒྱུད་ནས་གཅིག་ལན་ག་རེ་བཞག་གནང་འདུག་ཟེར་ན། ད་འདི་ཆ་ཚང་ཅིག་རྒྱ་གར་གཞུང་གི་Prime Minister Relief Fund ངལ་སེལ་གྱི་ཐེབས་རྩ་ནང་ལོགས་ལ་ཡར་ཕུལ་མ་དགོས་པ་བྱས། ཆ་གཅིག་ང་ཚོ་བོད་པ་ལ་ཡར་རོགས་པ་བྱེད་ཡ་བཞག་ན་ཟེར། ད་དངུལ་གནང་མཁན་ཁོ་རང་ཚོ་རེད་བ། འདིའི་གཞི་རྩ་ལ་བཞག་ནས་ད་གྲོས་ཚོགས་ཚོགས་ཐུབ་པ་ཡིན་ན་གྲོས་ཚོགས་རང་ནས་བཀའ་འཁྲོལ་ཞུ་དགོས་བསམ་པ་རེད། ད་50%ཅིག་ང་ཚོ་རང་བེད་སྤྱོད་བཏང་ཡ་བྱས། 450,000ནས་གྲོས་ཚོགས་ཚོགས་མ་ཐུབ་རེད། གྲོས་ཚོགས་ཚོགས་མ་ཐུབ་ཙམ་པ་ད་དཔལ་འབྱོར་ལས་ཁུངས་དང་འབྲེལ་ཡོད་ལྷན་ཁང་ཚོས་དེའི་སྐོར་དེ་ཡང་སེ་ཡང་སེ་བཀའ་མོལ་ཡོང་གི་ཡོད་དུས། ཨ་ནི་མི་མང་གིས་རོགས་དངུལ་གནང་མཁན་ཚོ་གིས་ལན་དེ་འདྲ་ཅིག་བཞག་ཡོད་དུས། ད་ང་ཚོ་25%ཅིག་ང་རང་ཚོ་བོད་པ་བེད་སྤྱོད་བཏང་ཡ་བྱས། 75%ཅིག་ཡར་ཕུལ་ཡ་བྱས་བྱས་ད་ཁ་སང་ནས་ཡར་ཕུལ་ཟིན་པ་རེད། ད་ལྟ་ཕྱིས་སུ་དེ་ང་ཚོས་རྐང་བཙུགས་ནས་ད་མང་ཚོགས་ནང་ལོགས་ལ་ཡང་གལ་སྲིད་ཕུལ་ཡ་གི་འདོད་པ་ཅིག་ཡོད་པ་ཡིན་ན། ཕུལ་སའི་ལམ་ཁ་ཅིག་བཟོ་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་དེ་ག་རག་དགོས་ཀྱི་ཡོད་ཟེར་ཡ་དང་། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཅིག་གནང་དགོས་ཀྱི་རེད་ཟེར་ནས་ང་ཚོ་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་དགོས་ཡ་དེ་གཙོ་འདོན་མེད། འདུག་ཟེར་ནས་ཞུས་པ་ནང་བཞིན་བྱས་ནས་ད་ལྟ་དེའི་སྔོན་གྱི་ད་450,000བྱུང་བ་ནང་བཞིན་ཅིག་གི་ཕོན་ཆེན་པོ་དེ་ག་རག་ཡོད་མ་རེད་དེ། ད་དངུལ་ཇི་མ་ཇི་བཞིན་ངས་ད་ལྟ་དྲན་གྱི་མི་འདུག་ཁ་སང་དོན་གཅོད་སོ་སོ་ནས་གྲངས་ཀ་ཡར་བཏང་དང་བཏང་བཞིན་པ་རེད། ཡིན་ནའི་ག་ལ་གང་འཚམ་ཅིག་ཡག་པོ་བྱུང་སོང་། ང་ཚོས་འབོད་སྐུལ་ཞུ་ས་ཚོ་གིས་ཡིན་དང་ཡིན་ཟེར་བྱས་བྱས་གསུངས་པ་རེད། དེ་ཡིན་དུས་ཙམ་པ་ལ་མི་མང་ལ་ད་ང་ཚོས་ཁབ་རྒྱག་ཡ་དེ་ཕུལ་བའི་གི་ཨ་ནི་མཐུན་རྐྱེན་སྦྱར་ཡ་དེ་ལ་དཀའ་ངལ་འཕྲད་མ་སོང་། ཁ་སང་མང་པོ་ཅིག་གིས་རོགས་ཡག་པོ་གནང་སོང་། དངོས་པོའི་ཐོག་ནས་རོགས་ཡག་པོ་གནང་སོང་། ད་མཐའ་མ་དེ་ཅིག་ད་རིང་ནད་ཡམས་འདིའི་རྐྱེན་བྱས་ནས་འཚོ་བ་ལ་དཀའ་ངལ་འཕྲད་བསྡད་མཁན་དེ་འདྲའི་མི་3000ལྷག་ཅིག་ལ་ཡ་རོགས་བྱས་ཡོད། དེ་སྔོན་ནས་ང་མ་སླེབས་སྔོན་ནས་ཡང་སྒོར་མོ་5000་5000དེ་འདྲའི་སྤྲད་པ་དེ་འདྲའི་བྱུང་ཤག་ད་ད་རིང་ང་ཚོ་དེ་ཁྲི་གཅིག་ཅིག་བགོ་བཤའ་རྒྱག་ཐུབ་ཡ་དེ་ཚོ་གི་རོགས་ཚོགས་དེ་ཚོ་ང་ཚོས་ཞུས་བྱས། མི་ཡང་མིན་ན་ཁོ་རང་ཚོས་དང་དུ་བླངས་ནས་གནང་གི་ཡིན་གསུངས་བྱས་འདུག་བཞིན་བྱུང་བཞག་པ་དེ་སྤྱི་ཚོགས་ལ་ཕན་ཐོགས་ཨོ་བྱུང་ཡོད་བསམ་གྱི་ཡོད། དངོས་གཞིའི་འོས་བསྡུ་བརྒྱུད་རིམ་སྐབས་ལ་ཡང་ད་ལྟ་སྲིད་སྐྱོང་མཆོག་ནས་བོད་དོན་དྲིལ་བསྒྲགས་ལ་དམིགས་པའི་ཐོག་ནས་ད་ལྟ་དཔུང་སྡེ་གི་རུ་ཁག་ཅིག་བཟོ་ཡ་ལ་ཡང་མིང་གཞུང་བསྡུ་རུབ་དེ་གའི་འགོ་བཙུགས་པ་རེད། ད་ལྟའི་ཆ་ལ་འདི་ལས་གཞི་འདི་གནས་སྟངས་ག་པར་སླེབས་བསྡད་ཡོད་རེད། ད་ང་ཚོ་དེ་ཕྱི་དྲིལ་ལས་ཁུངས་ནས་འོག་གྲབས་སྒྲིག་དགོས་ཡ་དེ་འགྲིག་བསྡད་ཡོད། ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་ཁྱོན་ཡོངས་བལྟས་པ་ཡིན་ན། བོད་དོན་དྲིལ་བསྒྲགས་བྱེད་ཡ་ནང་ལོགས་ལ་Tibet Online ལས་བྱེད་12། དེའི་སྒང་དྲུག་18བཟོ་འདྲ། ཨ་ནི་Tibet.net ལས་ཀ་བྱེད་མཁན། ཨ་ནི་ད་ག་ནང་བཞིན་གྱི་བོད་ཨེ་ཤི་ཡ་ཟེར་ནས་བོད་ཡིག་ཚན་པ་ལ་ལས་ཀ་བྱེད་མཁན། བོད་མིའི་རང་དབང་ནང་ལས་ཀ་བྱེད་མཁན་ལས་བྱེད་20་གྲངས་ཅིག་དྲིལ་བསྒྲགས་རང་སྒང་ལ་ཡང་འདུག་ད་བོད་དོན་གྱི་ཞུ་གཏུག་བྱེད་ཡ་གི་ལས་ཀ་དང་དེ་ཚོའི་སྒང་ལ་ཨེ་ཌི་ཝོ་ཀེ་སི་སྒང་ལས་ཀ་སྒང་ལ་མི་བཞི་ལྔ་ཅིག་མ་གཏོགས་མེད་སྐྱོ་ཟེར་རོ་ཞིག་དེ་འདྲའི་གནས་སྟངས་ཤིག་མཐོང་སོང་། དེ་ཡིན་ཙམ་པ་ད་འདི་ཏོག་ཙམ་ཞིག་སྙོམས་ན་མ་གཏོགས་ཅིག་རྩ་བ་ཉིད་ནས་འགྲིག་ཡ་རེད་མི་འདུག་དེ་ཡིན་དུས་ཚན་པ་བྱེ་བྲག་པ་དེ་གལ་ཆེན་པོ་རེད། དེ་ཡིན་ནའི་ཚན་པ་བྱེ་བྲག་པ་ལས་ལྷག་ཞིག་ཐུན་མོང་གི་མཉམ་དུ་ལས་ཀ་བྱས་ཏེ། བྱས་ཙང་ངས་ཚན་པ་གལ་ཆེན་པོ་རེད། ཚན་པ་ལས་གལ་ཆེ་དེ་ལྷན་ཁང་གལ་ཆེ་གི་རེད། ལྷན་ཁང་ལས་བོད་མིའི་སྒྲིག་འཛུགས་དེ་གལ་ཆེ་གི་རེད། བྱས་ཙང་ང་ཚོའི་གི་སྲིད་བྱུས་དང་དེ་ཚོ་ཚང་མ་ཅིག་ཧ་གོ་བ་ཡིན་ན། ཨ་ནི་དེའི་འོག་ནས་ཨ་ནི་དམིགས་ཡུལ་དེ་འགྲུབ་ཡ་ལ་ད་ལས་བྱེད་སོ་སོ་སོ་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་འདི་མ་བང་རང་བཞིན་གྱིས་འགྲིག་ཡོང་གི་རེད། བྱས་ཙང་ཕྱི་དྲིལ་ལས་ཁུངས་ནང་ལོགས་ལ་ང་ཚོ་ལས་བྱེད་དྲུག་བདུན་ཅིག་ད་ལྟ་ཡོད། དེ་གང་གཅིག་བྱས་ན་གཅིག་གཉིས་ཤིག་མང་འགྲོ་མདོག་ཁ་པོ་རེད། དེ་བྱས་ནས་ད་འདི་འདྲའི་ཅིག་གི་སྒྲོམ་གཞི་བཟོས་པ་ཡིན་ན། ཨ་ནི་བོད་དོན་ཞུ་གཏུག་གི་དང་བླངས་པ་དེ་ཚོ་གི་གནས་བབ་དེ་ག་འདྲ་ཆགས་ཀྱི་རེད། དེ་ད་ང་ཚོ་ཕལ་ཆེར་སྤྱི་ཟླ་10པ་དེ་མེད་ན་11དེ་ད་ང་ཚོ་གཞུང་འབྲེལ་རང་གི་གསལ་བསྒྲགས་བྱས་བྱས་ད་མིང་ཐོ་བསྡུ་ཡ་དང་། ཨ་ནི་རྒྱལ་ཁབ་སོ་སོ་སོའི་གི་ས་ཁུལ་དེ་གའི་དེ་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱེད་དྲུག་བདུན་ནང་ལོགས་ལ་མར་བགོ་བཤའ་བརྒྱབ་བྱས། དེའི་ནང་ལོགས་ནས་དོན་གཅོད་ཚོའི་ལས་འགན་ག་རེ་འཁྱེར་གྱི་རེད། བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་ཚོའི་ལས་འགན་ག་རེ་འཁྱེར་གྱི་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ལས་འགན་ག་རེ་འཁྱེར་གྱི་རེད། གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགན་ག་རེ་འཁྱེར་གྱི་རེད། འདི་གས་དེ་མཉམ་རུབ་བྱས་ནས་ང་ཚོ་སྐོར་ག་འདྲ་ཞིག་ཐེབས་ཐུབ་ཀྱི་རེད། ད་ནུས་པ་མཉམ་སྤུངས་ཟེར་ཡ་ཅིག་ཡོད་རེད་བ། འོ་འདི་གས་ཀྱི་སྒྲོམ་གཞི་ཆ་ཚང་དང་དོན་གཅོད་ཚོའི་ཕྱག་ལས་གནང་སྟངས་ཡིན་པ་ཡིན་ནའི་མང་ཆེ་བ་ཅིག་ད་སོ་སོ་སོའི་གི་གནས་ཡུལ་གྱི་གཞུང་། གྲོས་ཚོགས། བློ་འདོན་ལྟེ་གནས་ཁང་། ཨ་ནི་བརྒྱུད་ལམ། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ནས་འདུག་ཟེར་ནས་ལས་ཀ་ལྔ་འདྲ་བོ་གཙོ་བོ་བྱས། ཞུ་གཏུག་བྱེད་མཁན་ནང་ལོགས་ལ་ཡིན་ནའི་དཔེར་ན་རང་བཙན་བཤད་མཁན་ཡིན་པ་ཡིན་ནའི་དེ་མཉམ་ཞུགས་བྱས་པ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་གྱི་ཡོད། ག་ ག་རེ་ཟེར་ན་ཁོ་ཕ་གིར་ཞུ་གཏུག་བྱེད་ག་ད་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་རེད། ཡང་ང་རང་སྒེར་གྱི་ང་ལངས་ཕྱོགས་དེ་འདྲ་ཡིན་རྒྱུ་མཚན་ཚོ་བཤད་པ་ཡིན་ནའི་ངས་དེ་སྐྱོན་གང་ཡང་མཐོང་གི་མི་འདུག་དེ་ནས་སྲིད་སྐྱོང་མཆོག་གིས་དེ་སྔ་ཁས་ལེན་ཞུས་པའི་གི་ལས་གཞི་གལ་ཆེ་གཅིག་དེ་ད་ལྟ་ང་ཚོ་དང་ཐོག་ཁོ་རང་ལ་མི་འབོར་གྲངས་བཤེར་དེ་ཚད་ལྡན་ཅིག་གནང་གི་ཡིན་གསུངས་པ་རེད། ད་ལྟ་འདས་པའི་ཉི་མ་100་དེའི་ནང་ལོགས་ལ་དེའི་ཐོག་ལ་དམིགས་བསལ་འཆར་གཞི་འདྲ་བོ་དང་དེ་འདྲའི་སྒྲིག་ དཔལ་འབྱོར་ལས་ཁུངས་ལ་གྲངས་ཐོ་ཅིག་ཡོད་རེད། དེ་ནི་ལོ་6་གི་ཡལ་འདབ་རེད། དང་བླངས་དཔྱ་དངུལ་ཡོད་མཁན་དེ་ག་དེ། འོས་བསྡུ་ལས་ཁུངས་ལ་གྲངས་ཐོ་ཅིག་ཡོད་རེད། དེ་ནི་ལོ་18་ཡལ་འདབ་རེད། ནང་སྲིད་ལས་ཁུངས་2018འབད་བརྩོན་བྱས་པ་དེ་ཆ་ཚང་བ་བྱུང་ཡོད་མ་རེད། དེ་ཡིན་དུས་ད་རིང་ང་ཚོ་གྲངས་ཐོ་བསྡུ་ཡ་དེ་ཞིབ་བཤེར་ལབ་གི་མེད། བྱས་ཙང་གྲངས་བཤེར་རང་ལབ་གི་ཡོད། ཞིབ་བཤེར་ལབ་པ་ཡིན་ན་ཞིབ་ཚགས་པོ་བྱས་འགྲོ་དགོས་ཀྱི་ཡོད་རེད། དེ་ནི་མི་དེ་གང་ཟག་དེ་གི་གནས་ཚུལ་གཅིག་པུ་མ་ཡིན་པའི་ནང་མིའི་གནས་ཚུལ་དགོས་ཀྱི་ཡོད་རེད། དཔལ་འབྱོར་གྱི་གནས་ཚུལ་དགོས་ཀྱི་ཡོད་རེད། དེ་ནི་དྲི་བ་མང་པོ་ཞེ་པོ་ཆགས། བོད་པ་ཚོ་ད་འགེངས་ཤོག་མང་པོ་རྒྱག་ཡས་ཅིག་མཐོང་བ་ཡིན་ན་ད་ག་རང་ནས་མགོ་ན་བྱས་ནི་མ་རྒྱག་ཡས་ཀྱི་ཉེན་ཁ་དེ་ཡོད། དེ་དུས་ཙམ་པ་ལ་འདི་མེད་པ་བྱས་བྱས་གང་ཟག་སྒེར་གཅིག་པུ་གི་གནས་ཚུལ་དེ་ཡར་བསྡུ་ཐུབ་པ་ཡིན་ན་ང་ཚོ་བཙན་བྱོལ་ནང་ལ་བོད་མི་ག་ཚོད་ཡོད་རེད་ཟེར་ལབ་ན་ཏག་ཏག་ལབ་ཐུབ་ཡས་ཡོད་པ་ཅིག་འགེངས་ཤོག་ཚོ་བཟོས་ཚར། གཏན་འབེབས་ཆ་ཚང་བྱས་ཚར། ད་འདི་ང་ཚོ་ད་ལྟ་གཞན་པ་ཞིག་དང་ཐུན་མོང་གི་ཐོག་ནས་ལས་ཀ་བྱས་ཡོད་དུས་ཙམ་པ་དེ་ཕྲན་བུ་ཅིག་འགག་བསྡད་ཡོད། ད་འདི་གྲངས་ཀ་འདི་ད་ད་ལྟ་ལམ་སང་ཅིག་ཁ་སང་ང་ཚོས་རེ་བ་བརྒྱབ་པ་ནང་བཞིན་ཡོང་མ་ཐུབ་དུས་ཙམ་པ་གཅིག་བྱས་ན་ལོ་རྗེས་མའི་ལོ་གསར་བར་དུ་ཅིག་ཕར་འགྱངས་བཞག་པ་མེད་འགྲོ་བསམ་སོང་། ལོ་གསར་སྐབས་ལ་མི་ཚང་མ་གཞིས་ཆགས་ཚུར་སླེབས་ཡོང་གི་རེད། ད་ད་ལྟའི་དུས་ཚོད་དེ་དངོས་གནས་བྱས་ན་ནད་ཡམས་ཀྱི་རྐྱེན་བྱས་བྱས་ས་ཁུལ་ལ་ཚོང་རྒྱག་ག་འགྲོ་ཡས་དེ་ད་འཚོ་བ་རང་གི་དཀའ་ངལ་ལ་བརྟེན་ནས་ཕེབས་ཀྱི་ཡོད་རེད་མ་གཏོགས་ཅིག་གི་གཞན་པ་དེ་ཉེན་ཁ་ཡི་བྱེད་པོ་འདྲ་ཅིག་འདུག་གཞན་བོད་མང་པོ་ཅིག་ཡང་ཕར་ཁ་འཐོར་བསྡད་དུས་ཡང་ང་ཚོ་དེ་གྲངས་ཀ་བསྡུ་ཡས་ལ་འགོག་རྐྱེན་འདྲ་འཕྲད་མི་ཡོང་བསམ་བྱས། དེ་བཞིན་ཡིན་ནའི་དེའི་བར་དེ་ལ་ང་ཚོ་ཤེས་རིག་གི་གྲངས་ཀ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དེ་ཡིན་དུས་ད་འདིའི་གྲངས་ཐོ་འདི་བསྡུ་མ་ཚར་སྔོན་ལ་ཤེས་རིག་གི་སློབ་གྲྭ་དྲུག་དེ་རྩིས་ལེན་དགོས་ཀྱི་ཡོད་དུས་དེའི་ཆེད་དུ་ཨ་ནི་དང་གས་སྤུ་གུ་ནས་ཕྱིན་ལོ་3་གྱི་གྲངས་ཀ་དེ་ང་ཚོ་ཆ་ཚང་བྱེད་ཡ་ཤེས་རིག་ས་གནས་འགོ་འཛིན་ཚོ་བརྒྱུད་བྱས་ཡ་བསྡུས་ཚར་བ་ཡིན། ད་འདིའི་འབྲེལ་ལ་དེ་ད་ལྟ་ང་ཚོས་གྲངས་ཐོ་དེ་ག་ཚང་མ་ལ་དཔྱད་པ་བྱས་དང་བྱེད་བཞིན་པ་ཡིན། ཁ་སང་ད་ལྟ་ཌལ་ཧོ་སི་ལ་ཕེབས་པ་རེད། སྐབས་དེ་དུས་སློབ་གྲྭའི་གི་གནས་སྟངས་དེ་ལ་རྒྱུས་ལོན་བྱུང་བ་རེད། ཨ་ནི་སློབ་གྲྭ་དེ་གའི་ད་ལྟ་རྩིས་ལེན་ཡག་གི་ཕལ་ཆེར་གསལ་བསྒྲགས་ཡང་ཟིན་ཤག་དེ་ཚོའི་གནས་བབ་ཀྱི་ཐོག་ནས་ད་རེས་དགོངས་པ་བཞེས་དགོས་ཡ་དང་དེ་ཚོའི་ཐོག་ལ་ག་འདྲ་རོ་བྱུང་ཡོད་ན། ད་ཁ་སང་ཚུར་སླེབས་པ་དང་ང་ཚོ་ཤེས་རིག་ལས་ཁུངས་ལས་བྱེད་དང་ཨ་ནི་སཱཊ་གི་ལས་བྱེད་དང་ཁོང་ཚོ་རོགས་བྱེད་མཁན་ཁ་ཤས་ཤིག་ད་ལྟ་ཚང་མ་དེ་ཊེ་བལ་བཟོ་ཡ་དང་གཅིག་རི་མོ་བཟོ་ཡ་དང་དེ་འདྲ་མང་པོ་ཞིག་གནང་ཡོད་རེད། དེ་ཚོ་དེ་གཅིག་བལྟས་ཡོང་དུས་ཙམ་པ་ལ་ཏོག་ཙམ་ང་རང་ཡང་ཧོན་ཐོར་མཁན་བཟོ་འདྲ་ཅིག་བྱས་སོང་། ཨ་ནི་གཞན་པ་མང་པོ་ཅིག་ཕལ་ཆེར་ཧོན་ཐོར་ཐོར་ཁ་པོ་རེད་བསམ་གྱི་འདུག་2012་ནས་བྱས་ནས་2021་བར་དུ་ང་ཚོ་འདས་པའི་ལོ་10་གི་གྲངས་ཀ་དེ་ལྟ་ཡོང་དུས་ཙམ་པ་ལ་2012་ལ་བོད་པའི་སྤུ་གུ་ཁྲི་གཉིས་ལྷག་ཅིག་འདུག་ད་2021་ལ་བོད་པའི་སློབ་མ་9700་མ་གཏོགས་ཡོད་མ་རེད། གང་ལྟར་50%་ལྷག་བོད་པ་སྤུ་གུ་ཉུང་རུ་ཞེ་པོ་ཕྱིན་ཚར། ད་ལྟ་ཕ་གིའི་ཌལ་ཧོ་སི་ཕྱིན་པའི་སྐབས་ལ་ཡིན་པ་ཡིན་ནའི་སློབ་ཕྲུག་གྲངས་22་འདུག་དེའི་ནང་ལོགས་ནས་ཀར་གིལ་ནས་ཡིན་པ་ལ་དྭགས་པ་སྤུ་གུ་གསུམ་འདུག་ཨ་ནི་གཞན་པ་ཡུལ་མི་19་འདུག་བོད་པའི་སྤུ་གུ་གཅིག་ཀྱང་མི་འདུག་དེ་ཡིན་དུས་ཙམ་པ་ཕྲུ་གུ་22་ལ་སློབ་སྤྱི་དང་བྱས་བྱས་དགེ་རྒན་15་འདུག་དགེ་རྒན་དང་ལས་བྱེད། ཌལ་ཧོ་སིའི་གནས་སྟངས་བཟོ་འདྲ་ཅིག་འདུག་སེ་རེད་ཤག་ད་དེ་ག་ནང་བཞིན་ང་ཚོ་གྲངས་ཐོ་བལྟས་ཡོང་དུས་ཙམ་པ་ལ་ཤིམ་ལ་ལ་ཁ་སང་རྒྱ་གར་ཚོས་ཅིག་བརྙན་འཕྲིན་ཚོ་ནང་ཅིག་བཤད་བསྡད་ཤག་ད་བོད་པ་14་མ་གཏོགས་ཡོད་མ་རེད། བོད་པ་14་ལ་རྒྱ་གར་གཞུང་གིས་བོད་པ་དེ་ག་དེ་ལ་སྤྲད་ཀྱི་ཡིན་ལབ་ཀྱི་ཡོད་རེད། ང་ཚོ་ཡུལ་མི་384་དེ་འདྲ་ཡོད། ད་ཧི་མ་ལ་ཡའི་རི་རྒྱུད་དང་འདུག་བྱས་ནས་ཨ་ནི་སྐད་ཆ་སྣ་ཚོགས་འདྲ་བོ་དེ་འདྲ་ཅིག་བཤད་བསྡད་ཤག་དངོས་གནས་བྱས་ན་བོད་སློབ་འཛིན་ཚོགས་ཀྱི་ཁྲིམས་འདི་ནང་ལོགས་ལ་བོད་པའི་སྤུ་གུ་90%་དང་ཡུལ་མི་10%་བཞག་ཆོག་གོ་ད་དེང་སང་ལྡོག་ཕྱོགས་ཆགས་བྱས་ཡུལ་མི་90%་བྱས་བོད་པའི་སྤུ་གུ་10%་ཆགས་དུས་ད་ང་ཚོ་ཁྱོན་ཡོངས་ཀྱི་གནས་སྟངས་འདི་ལ་དཔག་པའི་གི་ཨ་ནི་ཆ་ཚང་ཅིག་ད་ལྟ་སློབ་གྲྭ་ཌལ་ཧོ་སི་སྐོར་རྒྱབ་ཚར། སློབ་གྲྭ་གཞན་པ་ལྔ་དེ་ཏ་རིག་7་ནས་སྐོར་རྒྱག་ཡ་ཡིན། དེའི་གནས་སྟངས་རྒྱུས་ལོན་བྱས་ཨ་ནི་རྒྱ་གར་གཞུང་མཉམ་དུ་སྐད་ཆ་བཤད་དགོས་ཡ་དེ་བཤད། ད་ག་བ་ལ་བབ་ཀྱི་ཡོད་ནས་ད་དེ་གཞི་བཟུང་བྱས་ནས་འགྲོ་ཡ་རེད་ཤག་མ་གཏོགས་ཅིག་གི་ཁོང་ཚོས་ཀྱི་ནི་ཡིན་གཅིག་མིན་གཅིག་རྩིས་ལེན་དགོས་ཡོད་ཟེར་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའི་གདོང་ལེན་བྱས་ནས་འགྲོ་ཡ་རེད། དེ་ལ་དཔག་པའི་གི་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་བོད་ཁྱིམ་དང་སམ་བྷོ་ཊ་དང་ཤེས་རིག་ལས་ཁུངས་ད་འགན་འཁྱེར་བྱས་ཚང་མ་ལོ་ང་ཚོ་མཉམ་དུ་འཛོམས་བྱས་ཉི་མ་ཁ་ཤས་ཚོགས་དགོས་བྱུང་ནས་ཚོགས་ཀྱི་ཡིན། ད་ཟླ་བ་གཅིག་གཉིས་ཅིག་རིང་ག་ལ་ཡ་སློབ་གྲྭའི་དེ་སྐོར་དུས་ཚོད་མང་པོ་ཞེ་པོ་ཅིག་བཏང་དགོས་ཆགས་ས་རེད། ག་རེ་ཟེར་ན་འདི་གནད་འགག་འདི་ང་ཚོ་འཛིན་སྐྱོང་དང་དེ་འདྲའི་དཀའ་ངལ་གཅིག་པོ་མ་རེད། ག་རེ་ཟེར་ན་མ་འོངས་པའི་གི་ང་ཚོ་གཞོན་སྐྱེས་ཚོའི་གི་མདུན་ལམ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། འདི་ལ་ང་ཚོ་འགན་ཆེ་ཞིག་འཁྱེར་བྱས་ད་རིང་འདི་ལ་ཡ་ཅིག་དུས་ཚོད་དེ་བཏང་དགོས་བྱུང་ནས་བཏང་ན་མ་གཏོགས་ཅིག་གི་རྩ་བ་ཉིད་ནས་ཡོང་ཡ་རེད་མི་འདུག་ལགས་ལགས། སྲིད་སྐྱོང་མཆོག་ཨ་ནི་ང་ད་རེས་དུས་ཚོད་གནང་བ་ཐུགས་རྗེ་ཆེ། བཀའ་འདྲི་ཞུ་ཡ་དེ་ག་རང་ཡིན།